བྱིན་གྱིས་རློབས། ད་དེ་རིང་དེ་ནི་དཔལ་འཁོར་ལོ་སྡོམ་པ་གི་ད་ཁ་སང་ལམ་མཆོག་ཞུས་ཟིན་ནས་དེ་རིང་དེ་ནི་ཚོགས་ཀྱི་འཁོར་ལོ་ད་ཐོབ་ཡོད་པ་རེད། ད་ཚོགས་ཀྱི་འཁོར་ལོ་ཟེར་དུས་སྤྱིར་བཏང་དེ་ནི་ད་ཚོགས་ཀྱི་འཁོར་ལོ་ཟེར་རྒྱུ་དེ་དེ་ནི་སྔགས་གསར་རྙིང་ཚང་མ་ལ་ཡོད་བསྡད་པ་དེ་འདྲ་རེད། དེ་ནི་ཚོགས་ཀྱི་འཁོར་ལོ་ཟེར་རྒྱུ་དེ་ཚོགས་ཟེར་དུས་དེ་ནི་སྐལ་ལྡན་མི་ཡི་ཚོགས། འབྱོར་ལྡན་ཡོ་བྱད་ཀྱི་ཚོགས། བརྗིད་ལྡན་ལོངས་སྤྱོད་ཀྱི་ཚོགས་ཏེ། དེ་ནི་ཚོགས་ཀྱི་འདུ་བ་གསུམ་ཟེར། དེ་ལ་ཚོགས་ཟེར་གྱི་ཡོད་རེད། དེ་ནི་རྒྱུད་རྡོ་རྗེ་དྲ་བ་ལས་དེ་ནི་སྐྱེ་བོ་མཛའ་བ་ཀུན་ཚོགས་པ། རྣལ་འབྱོར་འདུ་བའི་ཚོགས་ཞེས་བྱ་ཟེར། རྣལ་འབྱོར་ལོངས་སྤྱོད་ཚང་བ་ན། བདེ་བའི་ལོངས་སྤྱོད་ཚོགས་སུ་བཤད། ཐམས་ཅད་གཅིག་ལ་མི་འཛིན་པའི། ཚོགས་གཉིས་མྱུར་དུ་རྫོགས་བྱེད་པ། ཚོགས་ཆེན་པོ་རུ་ངེས་པར་བཤད་གསུངས་པ་ལྟར་དུ། དེ་ནི་ཚོགས་ཟེར་རྒྱུ་དེ་ད་རྣལ་འབྱོར་པ་དམ་ཚིག་དང་ལྡན་པ། དེ་ནི་གཙང་དམེ་གཉིས་འཛིན་གྱི་རྟོག་ཚོགས་བྲལ་བསྡད་པ་དེ་འདྲའི་ཅིག་གི་དེ་ནི་ཚོགས་འོང་རྒྱུ་དེ་ལ་དེ་ཚོགས་ཟེར་ཡོད་ས་རེད། དེ་ནི་ཚོགས་དེ་ཚོགས་འོང་དུས་དེ་ནི་ད་ཚོགས་ཀྱི་འཁོར་ལོ་ཟེར་རྒྱུ་དེ་བཤད་འོང་དུས་དེ་ནི་ད་ག་རེ་ཟེར་དགོས་རེད། འཁོར་ལོ་དེ་ལ་དེ་ནི་བདེ་ཆེན་ཡེ་ཤེས་ཀྱི་འཁོར་ལོ་ཅིག་འཁོར་ལོ་ལ་གཡོ་བ་ནམ་ཡང་མེད་པ་ཅིག་བྱེད་དགོས་ལོ། དེ་ལ་དེ་ནི་ད་ཚོགས་ཀྱི་འཁོར་ལོ་ལ་དེ་ནི་ད་གླུ་དང་གར་གྱི་འཁོར་ལོ་ལ་སོགས་པ། སྐུ་གསུང་ཐུགས་ཀྱི་དེ་ནི་འཁོར་ལོ་དེ་ལ་ཚིམ་པ་དྲུག་ཏུ་ལྡན་པའི་སྒོ་ནས་ཚོགས་བཞེས་དགོས་ལུགས་ཟེར་ནས་ད་མང་པོ་ཅིག་བཤད་ཡོད་ས་རེད། ཡིན་དུས་དེ་ནི་འདི་ལ་དེ་ནི་དཔལ་འཁོར་ལོ་སྡོམ་པ་ད་གི་ཚོགས་འཁོར་འདི་ལ་དེ་ནི་ཨ་བྷ་ཡ་ཀ་རའི་ད་ལྟ་གཞུང་ཁོ་རང་ན་ངས་བྲིས་དེ་གི་ན། ཉེ་བར་མཚན་མེད་དུར་ཁྲོད་སྒོང་། རྫིང་བུའི་འགྲམ་དུ་སྐྱེད་མོས་ཚལ། མཚོ་ངོགས་ཆུ་ཀླུང་རི་སུལ་དང་། རང་གི་ཁྱིམ་སོགས་འབྲེལ་བར་སྤྱད་ཟེར་དུས་ད་ཚོགས་ཀྱི་འཁོར་ལོ་བསྐོར་བའི་གནས་སྟོན་དགོས་ས་རེད། འཚེ་བ་མེད་པའི་དུར་ཁྲོད་དང་། དེ་ནི་དགོན་པ་ཟེར་དུས་དགོན་པ་ཟེར་དུས་ད་ང་རང་ཚོའི་དགོན་པ་ཟེར་མ་རེད། གྲོང་དུ་རྒྱང་གྲགས་གཅིག་གིས་ཆོད་པའི་དེ་ནི་དབེན་པ་ལ་དགོན་པ་ཟེར། དེ་ནི་རྫིང་བུའི་འགྲམ། སྐྱེད་མོས་ཚལ། རྒྱ་མཚོའི་ངོགས་དང་ཆུ་ཀླུང་། རི་སུལ། དེ་ནི་རང་གི་སྒྲུབ་ཁང་ལ་སོགས་པ་སོགས་སུ་དེ་ནི་ཚོགས་ཀྱི་འཁོར་ལོ་བསྐོར་དགོས་གསུངས་པ་ཟེར། འབྲས་བུ་དང་བཅས་དེ་ཡིན་ན་དེ་ནི་ད་བསྐྱེད་རྫོགས་ཀྱི་ད་ཚོགས་གཉིས་བསགས་པའི་འབྲས་བུ་ཡོང་དགོས་གསུངས་མི་འདུག་ཞེས་དང་། སྔགས་པས་ཁྱད་པར་མཚན་མོའི་དུས། ཞག་རེའམ་ནི་ཇི་སྙེད་པ། ཟླ་རེ་དང་ནི་ལོ་རེ་ལ། འཁོར་ལོ་ལན་བདུན་མཉམ་པར་སྦྱོར་ཟེར་ཏེ། དེ་ནི་སྔགས་པ་གི་ཁྱད་པར་དེ་ནི་མཚན་མོའི་དུས་དང་། དེ་ནི་ཞག་རེ་རེའམ་ད་དེ་ནི་ག་ཚད་གསུམ་ཐུབ་ཐུབ། ཟླ་རེའམ་ལོ་རེ་ལ་ཚོགས་ཀྱི་འཁོར་ལོ་ལས་མ་འདས་པ་ཅིག་དགོས་རེད་གསུངས་པ་ཟེར། ད་ཞེས་གསང་སྔགས་ལ་མ་དད་པའི་སྐྱེ་བོ་དབེན་པའི་གནས་སུ་མ་མཐའ་ན་ལོ་རེ་མ་ཟིན་ན་དམ་ཚིག་ཉམས་པར་གསུངས་ལ། བདེ་མཆོག་སྡོམ་རྒྱུད་ལས། ནག་པོའི་ཚོགས་དང་དཀར་ཚོགས་ཀྱི། བཅུ་པ་ལ་ནི་རབ་ཏུ་མཆོག་ཟེར། ད་ནག་པོའི་ཕྱོགས་ཟེར་དུས་ཟླ་བ་མར་ངོ་ལ་བཤད་འགྲོ། དཀར་པོའི་ཕྱོགས་ཟེར་དུས་ཟླ་བ་ཡར་ངོ་ལ་བཤད་འགྲོ། དེ་ནི་དཀར་པོའི་ཚེས་10་དང་མར་ངོའི་ཚེས་པ་10་ཟེར་དུས་25་ལ་ཟེར་རེད། འོ་ད་བཅུ་པ་ལ་ནི་རབ་ཏུ་མཆོག་ཟེར་གྱི་དེ། ཚོགས་དང་། ལྷག་པར་མཚན་མོར་བསྔགས་པའོ་ཟེར། ལྷག་པར་དུ་དེ་ནི་མཚན་མོ་དེ་ནི་ཚོགས་ཀྱི་འཁོར་ལོ་བསྐོར་གྱི་དེ་བསྔགས་པ་རེད་ཟེར། ཡག་པོ་རེད་གསུངས་པ་ཟེར། རྗེ་མར་པས་ཚོགས་ཀྱི་འཁོར་ལོ་བསྐོར་བ་སྟེ། སྨོན་ལམ་དབང་བཞི་བསྐུར་བ་དང་། རྨི་ལམ། རབ་ཏུ་གནས་པར་བྱེད་པ་དང་། མཁའ་འགྲོའི་བྱིན་རླབས་ཞུ་བ་དང་། རྒྱུད་སྡེའི་ཉན་བཤད་བྱེད་པ་དང་། གདམས་ངག་ཟབ་མོ་ཞུ་བའི་ཚེ། ཚོགས་ཀྱི་འཁོར་ལོ་དགོས་པ་ཡིན། ད་ཞེས་ད་དེ་ངས་འགྲེལ་བཤད་དགོས་མི་འདུག་གསལ་པོ་འདུག་སྔོན་ཆང་ཚོང་བུ་མོ་ཀུན་གྲགས་ནས། མཁར་བའི་མཎྜལ་ལ་ཀ་ཤ་པ་ནས་རྒྱན་གོས་ཕུལ་ནས། གྲུབ་ཆེན་ནཱ་རོ་པ་ལ་ལོ་གཅིག་སྔོན་དུ་ཚོགས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ། ཞལ་གྱིས་བཞེས་པ་བཞིན་དུ། བདེ་མཆོག་འཁོར་ལོ་62་ཀྱི་གྲངས་མཉམ་དཔའ་བོ་རྣལ་འབྱོར་ཕོ་མོའི་ཚོགས་ཁང་རིམ་གསུམ་བསྐོར་བའི་ནང་དུ། ད་དེའི་སྐབས་སུ་དེ་ནི་ད་དཔའ་བོ་མཁའ་འགྲོ་ལ་སོགས་པ་ད་དེ་ནི་བདེ་མཆོག་ལྷ་62་ཀྱི་གྲངས་དང་མཉམ་པ་རྣལ་འབྱོར་ཕོ་མོ་དེ་ནི་ཚོགས་ཁང་རིམ་པ་གསུམ་ཟེར་གྱི་དེ་ད་ཚོགས་ཀྱི་འཁོར་ལོ་བསྐོར་བའི་ཚོགས་ཁང་བསྐོར་བ་ཟེར། དེ་རིམ་པ་ཕྱི་ནང་གསུམ་ཡོད་པ་དེ་ད་ངོ་མ་གསང་མཇུག་དེ་ད་གསང་མཇུག་ཚོགས་ཀྱི་འཁོར་ལོ་དངོས་གནས་ཚོགས་འཁོར་མཚན་ཉིད་པ་བཤད་འོང་། དཔལ་འཁོར་ལོ་སྡོམ་པའི་ཚོགས་འཁོར་ཆོ་ག་རྒྱས་པར་མཛད་སྐབས། ད་དེ་དུས་དེ་ནི་ད་དེ་ཚོགས་ཀྱི་འཁོར་ལོ་གྲལ་ལ་ང་རང་ཚོ་སྒྲ་བསྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་ཕེབས་ཀྱི་བྱུང་བ་ཟེར། ག་རེ་ཟེར་ན་ཚོགས་ཀྱི་འཁོར་ལོའི་གྲལ་ལ་རྣལ་འབྱོར་རྟོགས་ཚད་དང་ལྡན་པ་མ་གཏོགས་ཚུད་ཀྱི་ཡོད་མ་རེད། ཡིན་དུས་དེ་ནི་དཔལ་ནཱ་རོ་པཎ་ཆེན་གྱི་ཚོགས་ཀྱི་འཁོར་ལོ་བསྐོར་ནས་གྲུབ་ཆེན་རྣམས་ཕེབས་བསྡད་པའི་བར་ལ་བོད་ཀྱི་དེ་ནི་སྒྲ་བསྒྱུར་ཆེན་པོ་དང་རྒྱ་གར་གྱི་གྲུབ་ཆེན་དེ་དབྱེར་མེད་པ་དེ་ནི་དེ་ན་ད་ཕེབས་ཡོད་པ་རེད། ཡིན་དུས་དེ་ནི་ཚོགས་ཀྱི་འཁོར་ལོ་རྒྱས་པ་མཛད་པའི་སྐབས་མཁས་གྲུབ་ཆེན་པོ་ནཱ་རོ་པ་སྐུ་ལ་རུས་རྒྱན་གསོལ་ནས་ཁྲུ་གང་ཙམ་གྱི་ནམ་མཁའ་ལ་གཡས་བརྐྱང་གར་གྱི་ཕྱག་རྡོར་དྲིལ་གྱིས་བཞུགས་པ། རྣལ་འབྱོར་ཕོ་མོ་རྣམས་ཕྱག་གཡས་ཌཱ་རུ་དང་གཡོན་ཏིང་ཤགས་བསྣམས་པ་གཟིགས་ནས་ཚོགས་འཁོར་གནང་ལུགས་གསུངས་པ་ལྟར་ཟེར་ན་མར་པའི་རྣམ་ཐར་རྒྱས་པ་ནང་ལ་ཡོད་པ་གསུངས་པ་ལྟར་དུ་འདུལ་བ་པོ་གང་ཟག་ལ་ཡང་དམ་ཚིག་དང་ལྡན་པ་ཞིག་དགོས་པ་ནི་མགྲོན་བུ་པས། རྒྱ་གར་གྲུབ་ཆེན། དེ་ནས་གཞན་ཡང་དམ་ཚིག་ལྡན། བླ་མ་ལ་གུས་རྟོགས་པ་ཆུང་། འཁོན་གཅོད་མེད་ཀྱང་རང་དད་པའི་ལྷ་འདྲེན་མི་ལ་གསོལ་བ་བཏབ། འོ་ད་དད་པ་དམ་ཚིག་དང་ལྡན་པ། བླ་མ་ལ་གུས་པ། གཙང་དམེ་གི་འཛིན་རྟོག་ཆུང་བ། དེ་ནི་འཁོན་ཡོང་མེད་པ། དེ་འཁོན་གཅོད་མེད་པ། རང་དེ་ནི་ཡི་དམ་གང་ལ་དད་པ་དེ་ལྷ་ཡི་གྲངས། དེ་ལྷ་གྲངས་དེ་ལྟ་བུ་དེ་ནི་ད་རྣལ་འབྱོར་པ་མི་གྲངས་དེ་ལྟ་བུ་ལ་གསོལ་བ་བཏབ་གསུངས་མེད་འགྲོ། ཞེས་དང་ཨ་བྷ་ཡ་ཀ་རས་ད། དཔལ་ལྡན་ཆོག་ཤེས་སྙིང་རྗེ་ལྡན། འཇིག་རྟེན་ཆོས་ལ་མི་ཆགས་ཤིང་། སྲེད་དང་སྒྱུ་སོགས་རྣམ་པར་སྤངས། བཟོད་ཅིང་བསྟེན་ལ་བརྩོན་འགྲུས་ལྡན། ཚོགས་ཀྱི་འཁོར་ལོའི་དབང་སོགས་དུ། དཔལ་ལྡན་རྡོ་རྗེ་སེམས་དཔས་གསུངས། འཁོར་ལོ་པའང་དེ་ཉིད་ཀྱི། སློབ་མ་སྲེད་སོགས་རྣམ་པར་སྤངས། འོ་ད་དབང་བསྐུར་ཐོབ་ཅིང་བློ་ལྡན་གཟུགས། བཙོང་དང་ལྡན། བཙོང་དང་དྲན་པ་ལ་སོགས་ཏེ། དམ་ཚིག་སྐྱེ་ས་སྤྱོད་པ་རྣམས། རྒན་པོ་རིམ་པ་བཞིན་དུ་འདུག། དབང་མ་ཐོབ་པས་མི་རིག་པར། སྒྲུབ་པ་འཁོར་ལོ་དེ་སའོ། ད་འདི་དེ་ནི་ཨ་བྷ་ཡ་ཀ་ར་གསུང་རྒྱུ་དེ་ལ་དེ་ནི་ད་དཔལ་དང་ལྡན་པ་དཔལ་ལྡན་ཟེར་རྒྱ་གར་ལ་ཤྲཱི་ཟེར་བ། རྟོགས་པའི་བདག་གི་དཔལ་ཚོགས་གཉིས་གཞན་གྱི་དཔལ་དང་ལྡན་པ་དེ་ནི་ཐུགས་ཆོག་ཤེས་དང་སྙིང་རྗེ་ཡོད་པ། འཇིག་རྟེན་འདི་ཡི་དེ་ནི་ད་ཁྱེད་ཚོ་གི་ཆོས་བརྒྱད་ལ་སོགས་པ་ལ་དེ་ནི་མི་ཆགས་པ། དེ་ནི་སྲེད་དང་སྒྱུ་སོགས་གཡོ་སྒྱུ་ལ་སོགས་པ་སྤངས་པ། བཟོད་པ་དང་ལྡན་པ། བློ་བརྟན་པ་བརྩོན་འགྲུས་ལྡན་པ་དེ་ནི་ཚོགས་ཀྱི་འཁོར་ལོའི་དབང་སོགས་དུ་དཔལ་ལྡན་རྡོ་རྗེ་སེམས་དཔས་གསུངས། འཁོར་ལོ་པའང་དེ་ཉིད་ཀྱི་ཚོགས་ཀྱི་འཁོར་ལོ་དེ་འདུལ་བའི་རྣལ་འབྱོར་པའང་དེ་ཉིད་ཀྱི་སློབ་མ། དེ་ནི་འཇིག་རྟེན་གྱི་སྲེད་ལ་སྲིད་ཞེན་ཞེན་ཆགས་ལ་སོགས་པ་རྣམ་པར་སྤངས་པ། དབང་བསྐུར་ཐོབ་ཀྱང་དེ་ནི་བློ་གྲོས་དང་ལྡན་པ་བཟོད་པ་བརྩོན་འགྲུས་དང་དྲན་པ་ལ་སོགས་པ་དང་ལྡན་པ། དམ་ཚིག་སྐྱེ་ས་སྤྱོད་པ་རྣམས་ཟེར། ད་སྔགས་ཀྱི་དམ་ཚིག་བསྐྱེད་པར་བྱ་བ་སྤྱོད་པར་བྱ་བ་ཐམས་ཅད་རྒན་པ་རིམ་པ་བཞིན་དུ་འདུག་ཟེར་ཏེ། འདི་རྒན་པ་དེ་ད་ཡེ་ཤེས་རྒན་པ་ཟེར། ད་སྔགས་ཀྱི་རྒན་པ་དེ་ད་ནམ་རྒྱུན་ཡིན་ན་དེ་ནི་བསླབ་པ་རྒན་རིམ་དུ་བརྩི་ཡ་གཅིག། ལོ་རྒན་རིམ་དུ་བརྩི་ཡ་གཅིག། ད་དེ་ནི་དེ་འདྲའི་འདུག་བ། ད་དེ་ནི་དེ་ཡིན་དུས་འདི་ཡེ་ཤེས་ལྡན་པ་ཟེར་དུས་སྔགས་འདི་ལ་དེ་ནི་རྟོགས་པ་དང་རྟོགས་ཚད་མཐོ་བ་དེ་ལ་རྒན་རིམ་དགོས་པའི་བཟོ་འདྲ་ཆགས་ཤིང་། ང་རིམ་བཞིན་དུ་དབང་མ་ཐོབ་པས་མི་རིག་པར། སྒྲུབ་པོ་འཁོར་ལོ་དེ་བྱའོ་ཟེར། ད་དབང་མ་ཐོབ་པ་འགྲིག་གི་མ་རེད་ཟེར། སྒྲུབ་པོའི་ཚོགས་ཀྱི་འཁོར་ལོ་དེ་ལྟར་བྱེད་དགོས་ས་རེད་གསུངས་པ། ཞེས་སོགས་སློབ་དཔོན་དང་། ད་སློབ་དཔོན་གྱི་མཚན་ཉིད་ད་མང་པོ་གསུངས་ཏེ་དེ་ན་བསྡུས་པ་ཞེས་བྱ། ལས་ཀྱི་རྡོ་རྗེ་སོགས་ཀྱི་མཚན་ཉིད་གསུངས་པ་རྣམས་ངེས་པ་གལ་ཆེ་ཟེར། ད་སློབ་དཔོན་གྱི་མཚན་ཉིད་ལས་ཀྱི་རྡོ་རྗེའི་མཚན་ཉིད། ཚོགས་ཀྱི་འདུལ་བ་རྣལ་འབྱོར་ཕོ་མོ་གི་མཚན་ཉིད་མང་པོ་གསུངས་ཡོད། ད་དེ་ཚོ་དེ་ནས་ཕར་བསྡུས་སོང་། དེ་ནས་བསོད་ནམས་ནང་ནས་ཚོགས་འཁོར་མཆོག་ཟེར་དུས་ད་བསོད་ནམས་ཚོགས་གཉིས་རྫོགས་པར་ཟད་པ་ལ་ཚོགས་ཀྱི་ནང་ནས་ཚོགས་གཉིས་རྫོགས་པར་ཟད་པ་མཆོག་ཏུ་གྱུར་པ་དེ་ནི་ད་ཚོགས་ཀྱི་འཁོར་ལོ་ཡིན་གསུངས་འདུག། གསུངས་པ་བཞིན་སྐལ་ལྡན་འདུས་པ་ཚོགས་ཀྱི་འབྱོར་ལྡན་ཡབ་སྲས་ཀྱི་ཚོགས་འདུ་གསལ་ལ། དངོས་གྲུབ་ཡི་དམ་ལྷ་ལ་ཕུལ་བས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་པས་ན། དེ་ནི་སྔགས་སྤྱོད་ཟབ་མོ་འདུ་བར་འོས་པའི་ཚོགས་ཁང་དུ། ད་གསང་སྔགས་ཀྱི་སྤྱོད་པ་ཟབ་མོ། འོ་དེ་ཚོགས་ཁང་དུ་དམ་ལྡན་རྣལ་འབྱོར་ཕོ་མོ་ཟུང་དུ་ཚོགས་པ་སྟེ། ད་རྣལ་འབྱོར་ཕོ་མོ་ཟུང་དུ་ཚོགས་པ་ལ་ཚོགས་འཁོར་ཟེར། ད་མཚན་ཉིད་པ་འདི་ཚོགས་འཁོར་ད་ཚོགས་འཁོར་ཁོ་རང་ཁྱེད་ཚོ་ཚོགས་ཀྱི་འཁོར་ལོ་ཟེར། ད་གལ་ཏེ་ཟུང་ལྡན་མིན་ཚེ་དཔའ་བོའི་དགའ་སྟོན་ལ་དཔའ་བོ་ཚོགས་པ་ལ་དཔའ་བོའི་དགའ་སྟོན། དཔའ་མོ་ཚོགས་པ་ལ་དཔའ་མོའི་དགའ་སྟོན་དུ་འགྱུར་བར་གསུངས་སོ། རབ་གནས་དགའ་སྟོན་ལ་ནི་ཙཱ་རུ་བཟའ་བ་ཞེས་བྱ་ལ། ལྷ་མི་འདྲ་བའི་དགོན་པ་འདི་ན་མཛའ་བ་འདུ་བ་ཞེས་ས་ཟེར། རབ་གནས་ཀྱི་ང་རང་ཚོ་ཡང་ཚོགས་འཁོར་མིན་པ་དེ་ནི་རབ་གནས་སྐབས་སུ་རབ་ཏུ་གནས་པ་ཚར་ནས་སྦྱིན་བདག་ཐམས་ཅད་ཚུར་ཞུགས་ནས་སྦྱིན་བདག་ལ་ཡང་འབུལ་ཡག་དང་དེ་ལ་ཙ་རུ་བཟའ་བ་ཟེར། དེ་ཟེར། ད་ཡང་འོ་ད་ལྷ་མི་འདྲ་བ་དགོན་པ་འདི་ན་ཟེར། ད་ད་རེས་ཚོགས་ཀྱི་འཁོར་ལོའི་སྐབས་སུ་ཡི་དམ་གཅིག་པ་རྣལ་འབྱོར་ཕོ་མོ་གཅིག་པ་ད་དེ་འདྲ་མིན་པ། དེ་ནི་ཡི་དམ་ལྷ་འདྲ་མི་འདྲ་སྒོམ་དེ་ཉིད་རྣལ་འབྱོར་མང་པོ་འཛོམས་འོང་ན། འགའ་ཤས་བདེ་མཆོག་འགའ་ཤས་འཇིགས་བྱེད་འགའ་ཤས་ཆེ་མཆོག་འདྲ་མི་འདྲ་སྒོམ་དེ་ཉིད་ཡིན་ན་དེ་ལ་དེ་ནི་ད་མཛའ་བ་འདུ་བ་ཟེར། ད་རེས་རྣལ་འབྱོར་མཛའ་བ་འདུ་བ་ཟེར་གྱི་དེ་ཞིག་ཚོགས་ཀྱི་གདན་ལ་དེ་ནི་རྟག་པ་ཞེས་པ་ཟེར། ད་ང་རང་ཚོ་ཚོགས་གདན་ལ་རྟག་པ་ཞེས། བརྟག་གཉིས་ཀྱི་སྤྱི་དོན་འཇམ་མགོན་ཡོན་ཏན་རྒྱ་མཚོའི་རྒྱུད་བརྟག་གཉིས་སྤྱི་དོན་རྡུལ་གྱི་དྲ་བ་ལ་དཔྱད་གཞི་སྣང་སོགས་ནི་དཔའ་བོ་གཙུག་ལག་གི་རྟག་པ་གདན་སོགས། ད་འཇམ་མགོན་ཡོན་ཏན་རྒྱ་མཚོ་དེ་དཔྱད་གཞི་རེད། མཐའ་གཅིག་ཏུ་རྟག་པ་དགོས་པ་མེད་ལུགས་ལུང་འདྲེན་དེ་ལ་དཔྱད་པ་ཡོང་སོགས་ནི་འགྲེལ་བཤད་མང་པོ་བརྒྱབ་གནང་འདུག་གང་ལྟར་དཔའ་བོ་གཙུག་ལག་འཕགས་པའི་རྣམ་བཤད་ལ་བཟའ་བཏུང་རྟག་པ་གི་སྟེང་དུ་བཞག་པར་བྱ་སྟེ། དམ་ཚིག་མ་ལ། གཏེར་འདི་ནི་ད་ཅི་ལྟ་ལས་མ་དག་ཞུ་ཤེས་ས་མ་ཡིན། སྟག་གི་པགས་པའི་སྟེང་དུ་ཟ་ཟེར། ཞེས་གསུངས་སོ། ཚོགས་ཀྱི་ཡོ་བྱད་མགྲོན་པོ་པས། མགྲོན་རྣམས་དགའ་བར་བྱ་བ་ཟེར། དེ་ལ་ཤ་དང་ཆང་དག་དང་། འབྲས་ཆན་ལ་དུ་ཁུར་བ་དང་། དེ་བཞིན་བཟའ་དང་བཅའ་བ་དང་། བཏུང་དང་དེ་བཞིན་དག་དང་མྱང་། འཇིག་རྟེན་པ་ཡི་འབྱོར་བ་ཡི། ཚོགས་འབྱོར་ཚད་རྟག་འོང་ཟ་ཟེར། ད་རང་རང་སོ་སོ་གི་ད་ལྟ་ཁྱེད་ཅག་གི་པར་ཊི་བཏང་བ་འདྲ་བོ་ཡིན་ས་རེད། ཁྱེད་ཅག་པར་ཊི་གཏོང་དུས་མི་རང་རང་གི་ཁ་ལག་རེ་རེ་བཟོ་འདྲ་མི་འདྲ་ཁྱེར་ཡོང་འདུག་བ། འོ་དེ་འདྲ་བྱས་ནས་ཚོགས་དབུ་ལ་དེ་ནི་འདྲ་མི་འདྲ་བསྣམས། ཞེས་སོགས་གསུངས་པས། ཕྱི་ནང་གསང་བའི་མཆོད་རྫས་སུ་འོས་པ་འབྱོར་ཚད་བསགས་ལས། ཁྱད་པར་བདེ་མཆོག་རྩ་རྒྱུད་ལས། རྡོ་རྗེ་ལྷ་མོ་སྨྱོ་བྱེད་ཤ་རྣམས་ཀྱིས། སྐྱེ་བོ་གུས་པས་དེ་རྣམས་མཆོད་བྱས་ནས། ཧེ་རུ་ཀ་དཔལ་མངོན་དགར་གྱུར་པ་ཡི། གང་ཤར་དེ་རྣམས་ལ་ནི་མཆོག་གི་གནས། མགོན་པོ་སེམས་ཀྱི་མཆོག་ནི་སྩོལ་བར་འགྱུར་ཟེར་ཏེ། ད་བདེ་མཆོག་ལ་དེ་ནི་སྨྱོ་བྱེད་དང་ཤ་ཐམས་ཅད། ལྷག་པར་དུ་སྒོ་སྲུང་བླ་མེད་ལ་ད་དེ། དེ་ནི་སྔགས་ནང་ལ་ཤ་ཆང་མེད་ན་མི་རུང་ཟེར་མི་ཚོ་ད་དེ་འདྲས་བཤད་ཡ་ཚོ། གང་ལྟར་དེ་ནི་ཤ་ནི་ཚོགས་འཁོར་ལ་ཁྱད་དུ་བསད་པ་དང་ལོངས་ཚོགས་དང་བཟའ་བཏུང་གཞན་རྣམས་ཁ་ན་མ་ཐོ་བ་མེད་པ་ཉིད་དུ་འདུ་བྱའོ་ཟེར། དབང་ཐོབ་སྔ་ཕྱི་དང་ཡེ་ཤེས་ལ་དབང་བ་སོགས་གྲལ་རིམ་བཞིན་ཕྱག་དང་བཅས་པའི་གྲལ་ལ་འཁོད། ལས་རྡོར་གྱི་ཕྱག་བཅས་ཏིང་འཛིན་དཀྱིལ་འཁོར་ལ་གནས་པར་གསོལ་བ་བཏབ་ལ། ད་ང་རང་ཚོ་སྔགས་གསར་མ་ལ་ཞེ་དྲག་གནང་མི་ཐུབ་པ་རྙིང་མ་ལུགས་ལ་དེ་ཕྱག་གསུམ་འཚལ་ནས་ཚོགས་ཀྱི་འཁོར་ལོ་ལ་ཐུགས་གཏད་པ་ཞུ་ཟིན། དེ་ནས་ཡར་གསར་འདི་དགོས་འདུག་བ་གསོལ་བ་བཏབ་དགོས་དེ་འདྲ་བོ་ཡིན་ས། རྒྱུད་ལས། ཐམས་ཅད་དམ་ཚིག་གཅིག་པ་དང་། ཐམས་ཅད་རྟོག་པ་མེད་པ་དང་། སེར་སྣ་ང་རྒྱལ་སྤངས་པ་དང་། འདོད་ཆགས་ཞེ་སྡང་བྲལ། བླ་མ་ལ་གུས་བསམ་གཏན་ལྡན། ཕྲག་དོག་མེད་ཅིང་རྩེ་གཅིག་ལ། དེ་ལྟར་བགྱིས་ལ་ཚོགས་འཁོར་ལོ། མཁས་པས་འབད་དེ་གཞུག་པར་བྱ། ད་དམ་ཚིག་གཅིག་པ་དེ་ནི་ཐམས་ཅད་དུ་རྟོག་པ་མེད་པ་ཚོར་ད་ཐེ་ཚོམ་དང་རྣམ་རྟོག་ལ་སོགས་པ་མང་པོ་མེད་པ་ཚོ་མེད་འགྲོ། དེ་བཞིན་ད་གོ་སླ་བོ་འདུག་བ། ཞེས་པ་ལྟར་ཚོགས་གྲལ་དུ་ཐ་མལ་པའི་སྣང་ཞེན་སྤངས་ཏེ། ད་ཚོགས་ཀྱི་འཁོར་ལོ་བསྐོར་དུས་ཚོགས་གྲལ་དུ་ལྷ་ཡི་འཁོར་ལོ་ད་མེད་པ་དེ་ནི་ཐ་མལ་པའི་སྣང་བ་སྤང་དགོས་ཟེར། ལྷ་ཡི་རྣལ་འབྱོར་གྱིས། ཁེངས་དྲེགས་རོལ་པའི་བསང་། སོ་འབར་བའི་རྒྱན། བདུད་རྩི་བྱིན་རླབས་ལྟར། ད་སྦྱངས་རྟོགས་སྤར་གསུམ་གྱི་དེ་ནི་ཚོགས་རྫས་བཟའ་བཏུང་དེ་དེ་ནི་སྦྱངས་རྟོགས་སྤར་ཞིང་བྱིན་རླབས་བྱིན་གྱིས་བརླབས། ཚོགས་མགྲོན་སྤྱན་དྲངས་ཟིན་བ་བར་གྱི་ཚོགས་ཕུད་ཀྱི་རིམ་པ་ཕུལ། དེ་ནི་ཚོགས་མགྲོན་སྤྱན་དྲངས་བྱིན་བ་ཚོགས་ཕུད་ཀྱི་རིམ་པ་ཕུལ། དེ་ནས་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཆོས་སྐྱོང་ལ་གཏོར་མ་གསུངས་པ་འདིར། ངས་ད་ལྟ་ཞུ་ཅི་ཨོ་ཁ་ཚང་གི་ཞུས་ཡིན་པ། ཚོགས་འཁོར་སྐབས་སུ་འཇིག་རྟེན་དང་འཇིག་རྟེན་ལས་འདས་པ་ཐམས་ཅད་ལ་གཏོར་མ་གསུངས་འདུག་དེ་ཡིན་དུས་ང་རང་ཚོ་གསོལ་ཁ་སྐབས་སུ་ཁ་སྔོན་གསུངས་འདུག་ཅེས་ཟེར་ཞུ་ཡིན་ས་རེད། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཆོས་སྐྱོང་ལ་གཏོར་མ་གསུངས་པ་འདིར། གཏོར་སིལ་མ་དཀར་ལོགས་སུ་ཚོགས་མཆོག་གྲལ་དུ་གནང་འདུག་པ་དང་། ཚོགས་འཁོར་གྱི་རིང་ལ་རྡོར་དྲིལ་སྔགས་བཟླ་ཚིག་ཡིད་ལྷ་སྔགས་ཏིང་ངེ་འཛིན་གྱི་རོལ་པ་འབའ་ཞིག་གི་ཚུལ་དུ་གནས་པ་ལས། ཐ་མལ་པའི་རླུང་དང་རྩེད་མོ་སོགས་ཅུང་ཟད་ཀྱང་མི་རུང་བ་སོགས་དང་ངོ་མ་ཚོགས་ཀྱི་འཁོར་ལོ་དེ་ཅིག་ཡོང་ནི་སྐབས་སུ་དེ་ནི་ད་ཚོགས་ཀྱི་འཁོར་ལོའི་སྐབས་སུ་དང་དེ་ནི་ སྦྱིན་སྲེག་ལ་རེད། སྦྱིན་སྲེག་ལ་གཡེང་བ་སྤུ་ཙམ་མེད་པ་དགོས་ཟེར་ང་ད་བཤད་རེད། སྦྱིན་སྲེག་ཁོ་རང་གི་དམ་ཚིག་ལ། ད་ཡིན་དུས་དེ་ནི། ལ་ཟློས་སྒྲར་ངག་བཟླས་ཚིག་ཡིད་ལྷ་སྔགས་ཏིང་ངེ་འཛིན་གྱི་རོལ་པ་འབའ་ཞིག་ཏུ་ཚུལ་དུ་གནས་པ་ལས་ཐ་མལ་ལོང་གཏམ་རྩེད་མོ་སོགས་ཅུང་ཟད་ཀྱང་མི་རུང་བར་གསུངས། དེ་ནི་ལས་ཀྱི་རྡོ་རྗེས་མནྡྷ་ན་ཡི་སྣོད་ལག་གཡས་པས་བཟུང་ཟེར། མནྡྷ་ན་ཚོ་ཆང་དེ་ས་དེ་ཚོ་ས། གཡོན་གྱི་རྩེ་གསུམ་གྱི་ཕྱག་རྒྱ་བཅས་རྣམ་འགྱུར་གྱིས་ནི། ཨ་རེ་ནོར་སོང་འདུག་ད། ང་ནོར་བ་ཅི་རེད་ཕལ་ཆེར་ངས་ད་དེ་བདེ་མཆོག་གི་ཚོགས་ཞིང་དེ་ལྟར་ན་རྒྱོབ་ཟེར་ནས་ད་དུས་རྒྱུན་གཟི་བྱིན་ཚིག་ཐེངས་ཚོ་གཟི་བྱིན་ཚིག་ཐེངས་མི་འབོར་ཟེར། ལེན་པ་པོ་གཡོན་བ་དན་གསུམ་གྱི་གཡས་ཀྱི་བླངས་འཐུང་བ་ཆུ་འཐུང་བ་ཆུ་དུ་འབུལ་བྱེད་རེད། ད་ཨ་རེ་ཁྲེགས་སུ་ནོར་སོང་། ང་ཡིན་དུས་ད་ངའི་ཡི་གེ་ནོར་ཤེས་ནོར་ཤེས་བྲིས་འདུག་བ། ད་དེ་ཡིན་དུས་དེ་ནི་ད་ད་ལྟ་དུ་རུ་སྐྱེས་ནས་དེ་ནི་འཐུང་བ་ཆུ་ནི་དག་པ་ལ་ག་རེ་ཟེར་བ། གཞུང་ལ་མེད་དོ་སྙམ་པའི་རྟོག་པ་ཐོངས། བྲམ་ཟེ་ཁྱི་དང་གདོལ་པ་སོགས་ལྷན་ཅིག་སྐྱེས་པ་ཉིད་དུ་གསོལ་ཟེར་ནས་དེ་ནས་ད་དེ་ཚིག་དེ་གསུངས་ནས་དེ་འབུལ་དགོས་པ་ས་རེད། ད་དེའི་གོ་དོན་ཕལ་ཆེ་བ་ཁྱེད་རྣམ་པས་མཁྱེན་གྱི་རེད། དཔེར་ན། དེ་ལྟར་ཕྱི་རོལ་གྱི་དེ་ནི་གཟུགས་ལ་སོགས་པ་འཐུང་བའི་ཆོས་ཐམས་ཅད་རང་བཞིན་གྱིས་རྣམ་པར་དག་པ་ཡིན་པ་རེད་ཟེར། དེ་ཡིན་དུས་དེ་ནི་དེའི་ཕྱིར་ན་སྤང་བླང་གི་དངོས་པོ་འཛིན་རྟོག་གང་ཡང་མེད་དོ་སྙམ་པའི་དེ་ནི་རྟོག་པ་དེ་ཡང་གཏོང་དགོས་རེད་ཟེར། ཕྱི་རོལ་སྣང་བ་ཐམས་ཅད་དག་པ་རེད། འདི་ཐམས་ཅད་ལ་སྤང་བྱ་དང་བློ། སྤང་བླང་གི་དངོས་པོའི་འཛིན་རྟོག་མེད་ར་བསམ་གྱི་དེ་མེད་ར་བསམ་གྱི་དེ་ངས་ད་ཁམས་སྐད་འདྲེས་འགྲོ་དང་མེད་བསམ་པ་དེ་རྟོག་པ་དེ་ཡང་ཐོངས་ཟེར། མེད་དོ་སྙམ་པའི་རྟོག་པ་ཐོངས་ལ་ཟེར། ཡོད་མེད་གཉིས་ཀའི་འཛིན་པ་མེད་པ་གཅིག་གོ་ད། དེ་ནས་བྲམ་ཟེ་ཁྱི་དང་གདོལ་པ་ཕར་ཚུར་དུ་རིགས་གཙང་བ་བྲམ་ཟེ་དང་བཙོག་པ་དམན་པ་ཁྱི་དང་གདོལ་པ་ལྟ་བུ་རྣམས་ཀྱང་རང་བཞིན་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་ངོ་ལ་དེ་ནི་བཟང་ངན་རོ་གཅིག་པས་ན་དེ་ནི་ད་དེ་ག་རེ་ཟེར་དགོས་རེད། དེ་ཁོ་ན་ཉིད་ཀྱི་ངང་དུ་དེ་ནི་དགྱེས་པས་དེ་ནི་གསོལ་བར་མཛད་དགོས་རེད་ཟེར་ནས་ད་དོན་དག་འདྲ་མ་སོང་ན་དེ་ཤེས་ཡོད་ས་རེད། ད་དེ་ལ་དེ་ནི་ལེན་པ་པོ་གི་ཕྱག་གཡོན་པའི་ཕྱག་རྒྱ་སྔར་ལྟར་ལ་གཡས་པའི་ཚོགས་ལེན་དུས་དེ་ནི་ད་བདེ་གཤེགས་ཆོས་ལ་རིན་ཐང་མེད། ད་དེ་སོང་དུས་དེ་ནི་བདེ་བར་གཤེགས་པའི་ཆོས་ལ་སོགས་པ་ད་དེ་ལ་དེ་ནི་རིན་ཐང་མེད་ཅེས་བཤད་འོས་ཀྱི་ག་རེ་བཤད་རེད་ཟེར་ན། རྒྱལ་བ་ཐབས་མཁས་དང་ཐུགས་རྗེ་དང་ལྡན་པ་བསམ་གྱིས་མི་ཁྱབ་མངའ་བདག་བདེ་བར་གཤེགས་པས་རྗེས་སུ་བསྟན་པའི་ཁྱད་ཆོས་བླ་ན་མེད་པ། མི་དགེ་བསོད་ནམས་ཚོགས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་གཉིས་རྫོགས་པར་ཟད་པའི་ཐབས་ཟབ་མོ་འདོད་དགུ་འབྱུང་བའི་ནོར་བུ་ལྟ་བུ་འདི་ལ། དེ་ནི་དངོས་པོའི་གཞལ་ན་རིན་ཐང་རིན་པ་རིན་ཐང་དང་བྲལ་སོང་བ་རེད། ཡིན་དུས་དེ་ནི་རིན་ཐང་མེད་ཟེར་ཡོད། འདོད་ཆགས་དྲི་མ་དང་བྲལ་ཞིང་ཟེར་དུས་དེ་ལ་བརྣབ་སེམས་ལ་སོགས་པ། ད་འདོད་ཆགས་ཀྱི་དྲི་མ་ཐམས་ཅད་དང་རིང་དུ་བྲལ་ཞིང་། བདག་ཏུ་བཟུང་བ་དང་དངོས་པོར་འཛིན་པའི་དེ་ནི་འཆིང་བ་ཐམས་ཅད་དེ་ནི་དང་བྲལ་བ། འདོད་ཆགས་དྲི་མ་དང་བྲལ་ཞིང་ཟེར། འོ། དེ་ནི་ད་འཛིན་པ་དང་འཆིང་བ་ཐམས་ཅད་བྲལ་བའི་རང་བཞིན་རྒྱལ་བ་ཐམས་ཅད་མཁྱེན་པའི་སྤྱོད་ཡུལ་ཟབ་མོ་ད། འོ། དེ་ལ་དེ་ནི་ད་དེ་ཁོ་ན་ཉིད་དེ་དེ་ནི་ད། དེ་ཉིད་ལ་ནི་ཟེར་དུས་དེ་ཁོ་ན་ཉིད་ལ་དེ་ནི་ད་བདག་གིས་དེ་ནི་གུས་པ་ཆེན་པོས་འདུད་དོ་གསུང་བ་ཟེར། ད་དེ་ལྟ་བུ་དེ་ནི་ད་རྟོག་བྲལ་ཡེ་ཤེས་ཀྱི་ངང་ནས་དགྱེས་དགུར་རོལ་གནང་དགོས་ཟེར། ད་དེ་རོལ་གནང་བའི་སྐབས་སུ་དེ་ནི་ནང་བཟའ་བཏུང་སྲེག་བླུགས་ཀྱི་ཚུལ་དུ་རོལ་ཟེར་དུས་དེ་ནི་སྔགས་བླ་མེད་ལྟར་དུ་དེ་ནི་ད་ཕྱག་ལག་པ་གང་གཟར་ལུགས་ལྟ་བུ། ཚོགས་དེ་དེ་ནི་རྫས་ལྟ་བུ། དེ་ནི་གཏུམ་མོའི་མེ་གིས་དེ་ནི་ཨ་ཐུང་གི་མེ་སྤར་བ། དེ་ནི་ལྷ་ལ་དེ་ནི་སྦྱིན་སྲེག་གི་ཚུལ་དུ་དེ་ནི་འབུལ་ནས་དེ་བྱས་ནས་ཚིམ་པ་དྲུག་ལྡན་གྱི་དེ་ནི་བཞེས་དགོས་རེད་ཟེར། ཚིམ་པ་དྲུག་ཟེར་ཚེ་ག་རེ་རེད་ཟེར་ན་དེ་ནི་ད་དམ་ཚིག་དང་ལྡན་པའི་རྣལ་འབྱོར་གྱིས་དེ་ལྟ་བུ་བཞེས་ཡོང་དུས་དེ་ནི་སྦྱིན་སྲེག་གིས་ཚིམ་འགྲོ་བ་རེད་ཟེར། ཡེ་ཤེས་ཀྱི་ལྷ་ཐམས་ཅད་ནི་དེ་ནི་ལུས་གནད་རྩ་ཁམས་བདུད་རྩི་གིས་ཚིམ་འགྲོ་བ་རེད་ཟེར། ཕྱི་ནང་མཁའ་འགྲོ་ཐམས་ཅད་དེ་ནི་གླུ་དང་གར་གྱིས་ཚིམ་པ་རེད་ཟེར། ལུས་དཀྱིལ་གྱི་ལྷ་དེ་ལྷན་སྐྱེས་ཡེ་ཤེས་ཀྱིས་ཚིམ་པ་རེད་ཟེར། ཕྱི་རོལ་འབྱུང་པོ་ཐམས་ཅད་ནི་གཏོར་མའི་མཚན་མོ་ཞིག་རེད་ཟེར། ཏིང་ངེ་འཛིན་གྱི་དཀྱིལ་འཁོར་དུ་མཆོད་པའི་མཚན་མོ་དུ་དེ་ཚིམ་པ་དྲུག་ཏུ་བསྡེབས་པའི་ངང་ནས་བཞེས་དགོས་པ་རེད་ཟེར་བ་ས་རེད། ད་དེ་ལྟར་དུ་དེ་ནི་ཚིམ་དྲུག་བསྡེབས་པ་གི་དེ་ནི་ད་བཞེས་དགོས་ཟེར་ནས། ད་ལྟ་གཡས་ཀྱི་གླང་ལ་མཐོང་བ་ཆུ་རིས་མི་འདུག་ནོར་སོང་། ད་ང་ཁྲིད་རྒྱལ་ལས་རྩ་ཁམས་ལྷ་ཚོགས་ལ་ནང་གི་སྲེག་བླུགས་ཀྱིས་ཕུང་ཁམས་སྐྱེ་མཆེད་ལྷ་རྣམས་ཚིམ་པར་བྱ་སྟེ། ཨ་ཡ། དེ་ནས་ད། ཚིམ་པར་བྱ་སྟེ། དྲིལ་བུ་པས། ཟས་ཀྱི་རྡོ་རྗེ་སེམས་སོགས་དང་། སྙིང་གི་དཀྱིལ་འཁོར་སྦྱིན་སྲེག་བྱ། ད་དེ་ངས་ཞུ་འདོད་ཀྱི་དེ་རེད། ཟས་ཀྱི་རྡོ་རྗེ་སེམས་སོགས་དང་ཟེར་དུས་ད་ལྟ་ཟས་ཀྱི་དེ་ནི་ད་རྫས་དེ་ཀྱི་ལག་པ་ནི་དགང་གཟར་བླུགས་ཀྱི་ཚུལ་དུ། དེ་ནི་སྙིང་གི་དཀྱིལ་འཁོར་སྦྱིན་སྲེག་གི་ཚུལ་དུ་དགོས་ཟེར་གྱི་དེ་ན་ཁོ་རང་རྒྱུད་ཚིག་པའི་ཡོངས་སུ་གསུངས་ནས་དོན་དག་དེ་ཡིན་ས་ཞེས་གསུངས་པ་དང་། ཕྱག་ཆེན་ཐིག་ལེར། ཧོང་གི་རྡོ་རྗེ་དཀར་ལེགས་ཀྱང་། ཨ་ཡིས་རབ་ཏུ་རྟོགས་བྱ་ཞིང་། ཨོཾ་གྱི་འུ་རྣམས་འབར་འགྱུར་བས། བྱིན་གྱིས་བརླབས་ནས་མངོན་དུ་བྱ་ཟེར། ད་དེ་ཚོགས་བྱིན་གྱིས་བརླབས་ལོག་དང་པོ་ཚོགས་འཁོར་གསུངས་པ། རང་སྐྱེས་པད་འདབ་དབུས་མ་རུ། ཧོང་བྱུང་རྡོ་རྗེ་དཀར་པོ་དགུག་ཟེར། ཕྱི་ནང་བདག་ཉིད་ཐམས་ཅད་ཀུན། འཁོར་ལོ་དེ་ཡི་ཚེམས་རབ་མཚམས་བཅས་ཟེར། ད་ལས་ཡོང་དུས་དེ་རང་གི་སྐྱེས་པདྨ་འདབ་མ་དབུས་སུ་ཧོང་བྱུང་ནས་རྡོ་རྗེ་དཀར་པོ་ལྟ་བུ་འགུགས་ན། དེ་ནི་དེ་གའི་སྒོ་སོ་ད་རྒྱུད་རང་རང་གི་དགོངས་པ་འདྲ་མི་འདྲ་བཤད་ཚུལ་འདྲ་མི་འདྲ་ཡིན་ནའི་དོན་དུ་རང་གི་ཡི་དམ་ལྷ་ལ་ད་ཀྱི་སྦྱིན་སྲེག་གི་ཚུལ་དུ་རོལ་གྱི་བསྟན་ས་ཞེས་པ་ལྟར་རོ། དེ་ཡི་ཚེ་སྤྱོད་ལམ་ཡང་དེ་ཉིད་དུ། ཚོགས་ཀྱི་འཁོར་ལོའི་དབུས་སུ་ནི། མཆིལ་མ་ལ་སོགས་འདོར་མི་བྱ། གཏམ་ཡང་སྨྲ་བར་མི་བྱ་སྟེ། རྐང་པ་ལ་སོགས་བརྐྱང་མི་བྱ། ཕྱག་རྒྱ་བརྡ་དང་གསང་བའི་སྐད། དེ་ལ་འབད་པར་བྱ་བའོ། བཀའ་ལུང་མེད་པར་གར་དང་གླུ། ནམ་ཡང་ཚོགས་ནི་མི་བྱའོ་ཟེར། ཚོགས་ཀྱི་འཁོར་ལོ་ལ་གླུ་གར་ལ་སོགས་པ་དགོས་ཀྱི་ཡོད་ན། དེ་ནི་རྡོ་རྗེ་སློབ་དཔོན་ལ་གནང་བ་བྱིན། དེ་ནི་གླུ་དང་གར་འགྲིག་གི་རེད་གསུངས་བྱས་ལས་མ་གཏོགས་གང་བྱུང་མང་བྱུང་བྱེད་ཆོག་མ་རེད་ཟེར། ཡང་ཡེ་ཐིག་ལས། ཤིན་ཏུ་དབྱངས་ནི་སྙན་པ་ཡིས། ཡིད་འཕྲོག་པ་ཡི་གླུ་བླངས་ས། ཞེས་སློབ་དཔོན་གྱི་བཀའ་འཁྲུངས་ནས་བླང་བར་བྱེད་པའོ། འདི་ནི་བླ་མ་རྣམས་ཚོགས་གྲལ་དུ་སྣོད་སྟོང་མི་བཞག་ཚོགས་ས་རྗེན་ལ་མི་བཞག་འགྲོ་འདུག་གླུ་གར་སོགས་བླ་མ་བཀའ་མེད་པར་མི་མཛད། དྲི་ལན་དང་སྔ་བ་ཀུ་ཅོ་རྒོལ་བ་དང་བཙན་བྱོལ་མི་བྱ། ལས་ཐམས་ཅད་དལ་བུས་བྱ། ད་འདི་ང་རང་ཚོ་བོད་ཀྱི་བླ་མ་གི་གསུང་རྒྱ་ལས་ནང་འགྲེལ་པ་ནང་གདའ་ཟེར་གི། གཟི་བ་དང་སེམས་གཡེང་ཐམས་ཅད་དངོས་གྲུབ་ཏུ་མེད་ཀྱང་ངུ་འབོད་དུ་སྐྱེ་བར་གསུངས་སོ། མཁས་པ་དག་གིས་ཏིང་ངེ་འཛིན་གྱི་དཀྱིལ་འཁོར་མཆོད་པའི་མཚམས། འོ་ད་ངས་ད་ཚེམས་དྲུག་ན་བྲིས་བཅུག་ར། ཡེ་ཤེས་དཀྱིལ་འཁོར་བདུད་རྩིས་ཚིམ་པ། ཆོས་སྐྱོང་འབྱུང་པོ་གཏོར་མས་ཚིམ་པ། དཔའ་བོ་དཔའ་མོ་ཁ་ཟས་ཀྱིས་ཚིམ་པ། སྐྱེ་མཆེད་ཀྱི་ལྷ་གླུ་གར་གྱིས་ཚིམ་པ། བདེ་ཆེན་ལྷན་སྐྱེས་ཡེ་ཤེས་ཚིམ་པ་དང་ཚིམ་པ་དྲུག་ལྡན་ཞེས་གསུངས་སོ། དགོངས་གཅིག་ལས། འདོད་པའི་བར་དུ་བཅུག་ལ་མདོ་སྔགས་གཅིག་གསུངས་པས། དེ་ལྟར་ཐ་མལ་གྱི་སྣང་ཞེན་སྤངས་ཏེ་ལྷ་སྔགས་ཏིང་ངེ་འཛིན་གྱི་རོལ་པ་འབའ་ཞིག་ཏུ་གནས་པས་གཙང་དམེ་མེད་པའི་ཚུལ་དུ་མཉམ་རོལ་མཛད་པའོ། དེ་ནི་རྡོ་རྗེ་གླུ་དབྱངས་སྔོན་འཇུག་ནས་གསུངས་པ་དེ་ནི་ད་རྡོ་རྗེ་གླུ་ལེན་གྱི་ཐོག་ཏུ་འདི་ནི་བདེ་མཆོག་རྐང་བ་གཅིག་དང་། ངོ་བདེ་ཆེན་བདེ་བའི་གར་གྱི་རོ་ཟེར་ད་དེར་བཤད་འོང་རེད་ཟེར། ད་བདེ་ཆེན་བདེ་བའི་གར་གྱི་མཛད་དེ་གར་གྱི་རོ། རྣལ་འབྱོར་མ་མཆོག་པདྨ་བདེ། རྣལ་འབྱོར་མ་མཆོག་པདྨ་བདེ། ཨ་ལ་ཨ་ལ་ལ་ལ་ཧོ་ཟེར་ད་དེ་ད་ལྟ་ང་རང་ཚོ་ག་རེ་ཟེར་དགོས་རེད་བ། ད་ཚོགས་ཀྱི་འཁོར་ལོ་བསྐོར་འོང་དུས་དེ་ནི་ད་དེ་རྡོ་རྗེ་གླུ་གར་གྱི་རྡོ་རྗེ་གླུ་རེད། ང་རང་ཚོ་ད་ལྟ་མི་ལ་བླ་མ་རྣལ་འབྱོར་རེད་པས། དེ་ལ་དེ་ནི་ཚོགས་ཞུ་བའི་རྗེས་ལ་རྡོ་རྗེ་གླུ་དེ་གནང་འགྲོ་འདུག་བ། སྨོན་ལམ་དེ་ང་དངོས་གནས་བྱས་ན་ཚོགས་ཞུ་ཚོགས་ཞུ་བྱས་རྡོ་རྗེ་གླུ་རྡོ་རྗེ་གླུ་བར་དགོས་པ་ས་ད་གླུ་ཡི་ཚུལ་དུ། ད་དེ་ཡིན་དུས་ད་ལྟ་འདི་དེ་ནི་ད་འདི་སྔོན་འཇུག་རྒྱུད་སྔོན་འཇུག་བདག་མེད་རྒྱུད་ལས་འབྱུང་བ་དེ་ཨ་ན་ད་རྒྱུད་ཚིག་དེ་བཤད་འོང་ཞོར། ད་དེ་ལ་དེ་ནི་དང་པོ་ཐུགས་ཀྱི་འཁོར་ལོ་ལྷ་མོ་བརྒྱད་ཀྱི་གླུ་ཡིས་དཔལ་ཧེ་རུ་ཀ་ཉིད་ལ་བསྟོད་པའི་སྒོ་ནས་མངོན་ཤེས་ལྔ་སྦྱིན་པར་བསྐུལ་ཞོར་རེད། དང་པོ་དེ། དེ་ལ་དེ་ནི་བདེ་ཆེན་ཡེ་ཤེས་ལ་རྟག་པར་རོལ་པར་མཛད་པ་དཔའ་བོ་ཆེན་པོ་ཟེར། ད་བདེ་ཆེན་བདེ་བ་གར་གྱི་རོལ་རྫོགས་འདུག་དཔའ་བོ་ཆེན་པོ་དེ་དེ་ནི་ད་ཛཱ་ལན་དྷ་རི་ཤར་ནས་དེ་ནི་བདེ་ཆེན་ཡེ་ཤེས་ཤེས་བྱ་གཅིག་པུ་ཉིད། གཅིག་པུ་ཉིད་ཀྱི་དུ་མ་གར་མཛད་དོ་ཟེར་ནས་ས་ར་ཧ་པ་གསུང་ལ་འོས་སོ། ད་དེ་འདྲས་ཀྱིས་གསུངས་པ་ལྟ་བུ་བདེ་ཆེན་ཧེ་རུ་ཀ་དེ་དེ་ནི་བཀའ་པར་དེ་ནི་རྣལ་འབྱོར་མ་རྣམས་ཀྱི་དེ་ནི་གཙོ་མོ། གཙོ་མཆོག་ད་གཙོ་མོ་མཆོག་ཟེར། ཐུགས་ཀྱི་འཁོར་ལོ་ལྷ་མོ་བརྒྱད་ཀྱི་དེ་ནི་ད་ དཔེ་མི་བདེ་བ་ལ་འཕོ་མེད་དགའ་བཞི་གི་ཉམས་མྱོང་རྒྱས་པར་རོལ་བར་མཛོད་ཅིག་ཟེར་གྱི་རེད། རྣལ་འབྱོར་མ་མཆོག་དཔའ་མོ་བདེ། དཔེ་མ་བདེ་ཟེར། ད་དེ་རྒྱས་པར་རོལ་བར་མཛོད་ཅིག་དེ་ཉིད་ཀྱི་དོན་དེ་དེ་བརྡ་ཡི་སྒོ་ནས་བསྟན་ཏེ་ངོ་མཚར་ཁྱད་དུ་གྱུར་ནས། དེ་ནི་ད་ཨ་ལ་ལ་ཧོ་ཟེར་ངོ་མཚར་གྱི་བརྗོད་པ། ཨ་ནི་བདེ་ཆེན་འགྱུར་བ་མེད་པ། ལ་དང་པོ་དེ་དོན་དམ་བྱང་ཆུབ་སེམས་ཀྱི་ཐིག་ལེ། ལ་ཡིག་ལྷག་མ་བཞི་ནི་རིམ་པ་བཞིན་དགའ་བ་བཞི། མཆོག་དགའ་ཁྱད་དགའ་ལྷན་སྐྱེས་དགའ་བ་བཞི་དེ་དེ་ནི་བརྡ་ཡིན་ས་རེད། ད་འདྲ་གྱི་ད་འདི་ཚོ་ཁྲིག་སེ་སྔགས་ཀྱི་བརྡ་ཆེན་པོ། བརྡ་དང་བརྡ་ཡི་གར་ཟེར་གྱི་དེ་ཡིན་ས་རེད། ཨོ་ཡ། དེ་ནི་ད་ཨ་ལ་ཨ་ལ་ལ་ལ་ཧོ་ཟེར། ཧོ་ཟེར་དུས་དེ་ནི་དགྱེས་པ་དང་ངོ་མཚར་བའི་ཚུལ་གྱིས་དེ་ནི་བདེ་ཆེན་དགའ་བ་བཞི་ལ་དགྱེས་པའི་ཉམས་ཀྱིས་རོལ་པ་དེ་ནི་ངོ་མཚར་བའི་དོན་ཡིན་ས་རེད། དེ་ཅི་ད་དེ་ནི་དེའི་ཕ་ལོ་དེ་ལ་རབ་དགྱེས་མགོན་པོ་དགྱེས་བཞུགས་མཛོད། མཁའ་འགྲོ་དྲ་བ་བདེ་བར་གསོལ། དགྱེས་པའི་བདེ་བ་གསོལ་བར་མཛོད། ཟེར་གྱི་དེ་དེ་ནི་ད། ག་རེ་ཟེར་ཤོད་ཟེར་ཟིན་ད་མ་གཞི་རྒྱུད་ཚིག་དེ་ཁག་པོ་རེད་དེ། དེ་ནི་ད་དེ་ལྟར་དེ་ནི་བདེ་ཆེན་དགའ་བ་བཞི་ཡི་ཡེ་ཤེས་ད་མཆོག་ཏུ་དགྱེས་པ་ཟེར། རབ་དགྱེས་ཟེར་དེ་དེ་ནི་རབ་ཏུ་དགྱེས་པ་ཚོགས་ཀྱི་འདུག་རབ་ཏུ་དགྱེས་པ་རྣམས་ཀྱི་བདེ་བའི་མཆོག་སྟེ་ཟེར། རབ་དགྱེས་མགོན་པོ་དགྱེས་བཞུགས་སུ་བདེ་བའི་མཆོག་ཡིན་དུས་དེ་ནི་ད་བདེ་སྟོང་གཉིས་སུ་མེད་པའི་ངོ་བོ། དེ་ནི་ཧེ་རུ་ཀ་དཔལ་དེ་ཉིད་ལ་དེ་ནི་རྣལ་འབྱོར་མ་ཚོགས་མཆོད་པར་མཛོད། རྣལ་འབྱོར་མ་ཚོགས་དེ་གཟུགས་ཀྱི་ལྷ་མོ་བརྒྱད། ཟག་མེད་བདེ་སྟོང་གི་མཆོད་པའི་བརྗོད་པ་ནི་དེ་ནི་ད་རྣལ་འབྱོར་མ་ཚོགས་དགྱེས་པར་མཛོད། ཨ་ཨ། ཨ་ཨ་ར་ལ་ཧོ་ཟེར་དོ། ཨ་ཨ་ར་ལ་ཧོ་ཟེར་དོ། ཨ་ནི་ཤེས་རབ་སྟོང་པ་ཉིད་དང་། ཨེ་ནི་ཐབས་བདེ་བ་ཆེན་པོ་དང་། ཨ་ནི་དེ་ནི་ཐབས་དང་ཤེས་རབ་ཟུང་དུ་འཇུག་པ། ཨ་ར་ལ་ནི་བརྟུལ་ཞུགས་ཀྱི་སྤྱོད་པས་ཐོགས་པ་མེད་པར་རོལ་པར་མཛོད་ཅིག་ཟེར། ཧོ་ནི་དེ་ལ་ངོ་མཚར་བ་དོན་དང་། དེ་ནི་ཡང་ན། ཨ་ར་ལ་ཡི་དོན་ན་ཨ་ར་ལའི་རྒྱུད། ཨ་ར་ལ་ཡི་རྒྱུད་ཟེར་ལ་ཅི་དེ་ནང་ན་ད་དེ་སྔགས་སྦས་དོན་ཡིན་ས་རེད། ཨ་ནི་ཨ་བ་དྷུ་ཏི་ཨུ་མ། ར་ནི་ར་ས་ཏེ་དེ་ནི་རོ་མ། ལ་ནི་ལ་ལ་སྟེ་རྐྱང་མ། ཡིན་དུས་དེ་ནི་དབུ་ཅན་རོ་གསུམ་རྩ་གསུམ་དག་པོ་ཨུ་མའི་ནང་དུ་དོན་གྱི་མི་ནང་དུ་མས་བརྟན་དགའ་བ་བཞིའི་ཡེ་ཤེས་ལ་ཐོགས་པ་མེད་པར་དགྱེས་པར་རོལ་པར་མཛོད་ཅིག་ཟེར་གྱི་དེ་ད་ནང་གི་རྣལ་འབྱོར་དང་། ད་དེ་འདྲ་ཡིན་ཟེར། ད་དེ་དང་། ད་དེ་ནི་རབ་དགྱེས་མགོན་པོ་དགྱེས་བཞུགས་མཛོད་ཟེར་གྱི་དེ་ད་གཉིས་པ་གསུང་གི་འཁོར་ལོ་དཔའ་མོ་བརྒྱད་ཀྱི་གླུ་དེ་ཆགས་ཡོང་གི་རེད། ད་དེ་ཡིན་དུས་དེ་ནི་ད་རབ་དགྱེས་མགོན་པོ་དགྱེས་བཞུགས་མཛོད། མཁའ་འགྲོ་དྲ་བ་བདེ་བར་གསོལ། དགྱེས་པའི་བདེ་བར་གསོལ་བར་མཛོད་ཟེར་གྱི་དེ་ད་དེ་ནི་ད། རབ་དགྱེས་མགོན་པོའི་དགྱེས་བཞུགས་མཛོད་ཟེར་དུས་བདེ་ཆེན་དགའ་བ་བཞིའི་ཡེ་ཤེས་ལ་དེ་ནི་རབ་ཏུ་དགྱེས་པའི་མགོན་པོ། ཧེ་རུ་ཀ་དཔལ་དེ་ཉིད་དེ་ནི་བདེ་ཆེན་གསང་བ་མཆོག་གི་དགྱེས་པ་ལ་རྟག་པར་བཞུགས་མཛོད་ལ་ཟེར། མཁའ་འགྲོ་མ་ཡི་དྲ་བ་སྟེ་ཟེར་ད་དེ། ད་མཁའ་འགྲོ་མ་ཡི་དྲ་བ་དེ་ཟེར་གྱི་དེ་ད་ནང་དུ་སྦྱར་འོང་ན་དྲ་བ་ཟེར་མང་པོ་ཟེར་ཡོང་གི་རེད་ད། དེ་ཡིན་དུས་དེ་ནི་དེ་ནང་གི་རྩ་12000་གི་གྲངས་དང་མཉམ་པ་མཁའ་འགྲོ་མ་རྣམས་ཀྱི་དེ་ནི་ཟག་མེད་ཀྱི་བདེ་བ་སྐྱེད་པར་གསོལ་ནས་ཐུགས་རབ་ཏུ་དགྱེས་པའི་སྒོ་ནས་དེ་ནི་ད། ཟག་མེད་ཀྱི་བདེ་བ་དམ་པ་གསོལ་བར་མཛོད་ཟེར་ཡོད་ཟེར། དེ་ཡང་དེ་ནི་ཞི་བ་གར་གྱི་གར་མཛད་པ་ཚོར་ཐ་མལ་གྱི་འཛིན་རྟོག་དབྱིངས་སུ་ནུབ་པའི་བདེ་ཆེན་ཞི་བ་གར་གྱི་བདེ་བ་ཆེན་པོ་རོལ་པའི་གར་ལ་དེ་ནི་སྐྱེ་ཡང་རྒྱུ་བར་མཛད་པའི་དེ་ནི་ཞི་བ་གར་གྱི་གར་མཛད་པ་སྐྱེ་ཡང་རྒྱུ་བར་མཛད་པའི་དེ་ནི་དཔལ་ཆེན་ཧེ་རུ་ཀའི་བཀའ་ཡིས་དེ་ནི་བདག་ཅག་ད་གསུང་གི་འཁོར་ལོ་རེད་བ། གསུང་གི་འཁོར་ལོ་ལ་དེ་ནི་མཁའ་འགྲོ་མ་བརྒྱད་ལ་སོགས་པ་དེ་ནི་འཕོ་མེད་བདེ་ཆེན་ཡེ་ཤེས་ཀྱི་བདེ་བ་དམ་པ་སྩོལ་ཅིག་ཟེར། ད་ཕྱི་ལྟར་དུ་གནས་ཡུལ་ནང་ལྟར་ན་ད་ཁ་སང་ཞུ་འདུག་གི་དེ་གསང་བ་ལྟར་ན་ད་རྩ་རླུང་ལ་དྲངས་འོང་དུས་ད་དེ་གས་ཀྱི་རྩ་ཁམས་ཀྱི་དཔའ་བོ་མཁའ་འགྲོ་ཐམས་ཅད་དགྱེས་པར་རོལ་ཡག་དེ་ཡིན་ས་རེད། དེ་ནི་ད་དེ་ཅི་རེད་བ། ད་ཞི་བ་གར་གྱི་གར་མཛད་པ་བདག་ལ་བདེ་ཆེན་བདེ་བར་མཛོད། བདེ་བ་གི་སྩོལ་བར་མཛོད་ཟེར། ཐར་པའི་མཚན་ཉིད་ལྡན་པ་མཆོག་ཟེར། ད་དེ་ཡང་དེ་ནི་མཚན་གཞི་དཔེ་ཡི་ལྷན་ཅིག་སྐྱེས་པའི་ཉམས་སུ་མྱོང་བའི་ མཚོན་བྱ་དེ་ནི་ད་དོན་གྱི་ཡེ་ཤེས་ལ་སྦྱོར་བར་མཛད་པས་ན་དེ་ནི་མཐར་ཕྱིན་ཟེར། ད་དོན་གྱི་ཡེ་ཤེས་ལ་དེ་ནི་འཁོར་བའི་རྒྱ་མཚོའི་ཕ་མཐར་ཕྱིན་པའི་ཐར་པ་མྱ་ངན་ལས་འདས་པའི་གོ་འཕང་མཆོག་ལ་འགོད་པར་མཛད་པ། དེ་ནི་ད་ཐབས་མཁས་ཐུགས་རྗེའི་མཚན་ཉིད་དུ་བསྟན། དེ་ནི་ཐམས་ཅད་དང་ལྡན་པའི་དཔའ་བོ་ཆེན་པོ་ཁྱོད་ཀྱི་ཆོས་ཉིད་ལ་རྫོགས་ས་ཁྱོད་རྫོགས་ཏེ། ལགས་པས་དེ་ལ་ངོ་མཚར་ཆེད་དུ་བརྗོད་པ་ལྟ་ཡི། དེ་ནི་ཨ་ལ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 ་ཧོ་ཧོ་ཟེར། ད་ད་རེས་ཨ་ལ་ལ་ད་ཀྱི་གོང་ནས་ཞུས་ཚར་གྱི་དེ་རེད། ད་དེ་གསུང་གི་འཁོར་ལོ་དཔའ་བོ་ཆེ། ད་གསུམ་པ་དེ་ནི་ས་འོག་སྐུ་ཡི་འཁོར་ལོ་ལྷ་མོ་བརྒྱད་ཀྱི་གླུ་ལེན་གྱི་དེ་ཡིན་པ་རེད། ད་དེ་ཡིན་དུས་དེ་ནི་བདེ་བ་སྤངས་པས་གྲོལ་མི་འགྱུར། བདེ་མེད་སྡུག་བསྔལ་གྱིས་མི་གྲོལ། བདེ་དེ་ཆོས་ཀྱི་དབུས་ན་གནས། ཆགས་པའི་དངོས་པོར་ཆུད་མ་གྱུར་ཟེར་གྱི་དེ་ད་དེ་རེད། ད་དེ་ལ་ག་རེ་ཟེར་ཟེར་ན་དེ་ཡང་དེ་ནི་འགྲོ་བ་སྤངས་པའི་ཕ་རོལ་ན་བདེ་ཆེན་ལྷན་ཅིག་སྐྱེས་པ་ཅིག་རྙེད་པར་མི་འགྱུར་ཏེ་ཟེར། ད་བདེ་བ་སྤངས་པས་གྲོལ་མི་འགྱུར་ཟེར་དུས་དེ་ནི་ད་འགྲོ་བ་སེམས་ཅན་ཐམས་ཅད་སྤངས་པའི་ཕ་རོལ་ན་དེ་ནི་ད་བདེ་བ་ཆེན་པོའི་ཡེ་ཤེས་ཀྱི་ལོག་ཏུ་དེ་ནི་གྲོལ་བར་འགྱུར་གྱི་མ་རེད་ཡ། བདེ་ཆེན་ལྷན་སྐྱེས་ཡེ་ཤེས་རྙེད་པར་འགྱུར་གྱི་མ་རེད་ཟེར། བདེ་བ་སྤངས་པས་གྲོལ་མི་འགྱུར་ཟེར། ད་བདེ་མེད་སྡུག་བསྔལ་གྱིས་མི་གྲོལ་ཟེར་དུས་དེ་ནི་ད། ད་དཔེར་ན་ད་ལྟ་བདེ་བ་སྤངས་པས་གྲོལ་མི་འགྱུར་རྫོགས་ཏེ་དེ་ནི་དེ་ཁོ་ན་ཉིད་ལ་འཇོག་འོང་དུས་དེ་ནི་འཁོར་བ་སྤངས་ནས་གཞན་དུ་མྱ་ངན་ལས་འདས་པ་ཅིག་ཐོབ་གི་མ་རེད་ཟེར་ཅེས་གསུངས་ཏེ། དེ་ནི་འགྲོ་བ་ཐམས་ཅད་རང་བཞིན་ལྷན་ཅིག་སྐྱེས་པའི་ཡེ་ཤེས་ཡིན་པ་རེད། དེའི་སར་ནི་ཐབས་བདེ་བ་སྤངས་ནས་ནམ་ཡང་གྲོལ་བར་འགྱུར་གི་མ་རེད་ཟེར། བདེ་བ་སྤངས་པས་གྲོལ་མི་འགྱུར། བདེ་མེད་སྡུག་བསྔལ་གྱིས་མི་གྲོལ་ཟེར་འོང་དུས་རྒྱུ་བདེ་བ་མེད་ན་སྡུག་བསྔལ་གྱི་རང་བཞིན་ཁོ་ན་ལས་མ་འདས་པས་ན། དེ་ནི་བདེ་བ་མེད་པའི་སྡུག་བསྔལ་གྱིས་ཡང་ནམ་ཡང་གྲོལ་བར་མི་འགྱུར་བས་ན། དཔེར་ན་ངན་སོང་དུ་འགྲོ་བ་བཞིན་རྫོགས་མིན་འགྲོ། དེ་ད་དེ་བདེ་དེ་ཆོས་ཀྱི་དབུས་ན་གནས། དེས་ན་དཔེ་མེད། དཔེ་ཡེ་ཤེས་ཟེར་གྱི་དེ་ད་འདི་ཡེ་ཤེས་དེ། དཔེ་ཡེ་ཤེས་དེ་དེ་ལ་བརྟེན་ནས་བདེ་དེ་ཆོས་ཀྱི་དབུས་ན་གནས་རྒྱུ་དེ་དཔེ་ཡེ་ཤེས་རེད། མཚོན་བྱ་དཔེ་ཡེ་ཤེས་ལ་བརྟེན་ནས་མཚོན་བྱེད་དོན་གྱི་ཡེ་ཤེས་དེ་མངོན་དུ་བྱེད་དགོས་དུས་དེ་ནི་ད་བདེ་དེ་ཆོས་ཀྱི་དབུས་ལ་གནས། ཆགས་པའི་དངོས་པོ་ཆུད་མ་གྱུར་ཟེར། བདེ་ཆེན་ཡེ་ཤེས་དེ་གང་ན་གནས་རེད་ཟེར་ན་སྐུ་ཡི་འཁོར་ལོ་ལྷ་མོ་བརྒྱད་ཀྱི་བདེ་ཆེན་ཆོས་ཀྱི་དབུས་ན་གནས་པ་རེད། དེ་ལ་ཡང་ཐ་མལ་འཛིན་རྟོག་གིས་བཅིངས་ན་ཆགས་པའི་དངོས་པོ་ལ་དེ་ནི་ཆུད་མ་གྱུར་བར་ཆགས་མེད་དེ་ནི་རང་གྲོལ་བདེ་བ་ཆེན་པོ་གི་ཡིས་དེ་ནི་ཡོངས་སུ་གྲོལ་བར་མཛོད་ཅིག་ཟེར་བ་ཟེར། འོ་དེ་ཡིན་ཟེར། ད་དེ་ལ་དེ་ནི་དཔེ་ཇི་ལྟར་ན་ཟེར། པདྨ་རྒྱས་པར་རོ་མྱོང་ནས། བུང་བ་ལྟ་བུར་ཚིམ་པར་མཛོད་ཟེར། དཔེ་ཇི་ལྟར་ན་ཤེས་རབ་མའི་པདྨ་ཟག་མེད་བདེ་བ་རྒྱས་པའི་རོ་ཉིད་ཀྱིས་ཚིམ་པའི་ཚུལ་བུང་བ་ཡི་མེ་ཏོག་བཅུད་དུ་རོལ་བ་ལྟ་བུ་ཟེར། སུ་མེ་ཏོག་གི་མདངས་མ་ནོར་བར་ནང་སྦྲང་རྩི་བླངས་ནས་ཁ་ལ་བོར་ཟེར་འདྲ། དཔེ་དེ་ལྟར་དུ་དེ་ནི། ད་འགྲོ་ནང་སྦྲང་རྩི་བླངས་ནས་ཁ་ལ་བོར། དེ་བཞིན་ཐུབ་པའི་སྲས་རྣམས་ཀྱིས། འགྲོ་བའི་ལུས་ངག་ཡིད་གསུམ། ཉེས་པའི་སྐྱོན་རྣམས་མ་བཟོད་པར། ཡོན་ཏན་མཐོང་ནས་རྣམ་པར་འཕྲུལ་དུ་གྱུར། དེའི་ཚིག་དེ་ནི་འཇུག་པོ་འདུག་བ། མདངས་ལ་མ་ནོར་བར་སྦྲང་རྩི་བཅུད་ཀྱིས་ལུས་ཁམས་མཆོག་ཏུ་གཏད་དེ་ཟག་མེད་བདེ་སྟོང་རོ་གིས་ཚིམ་པར་མཛད། དེ་ནི་ད་མཛོད་ཅིག་བུང་བ་ལྟ་བུར་ཚིམ་པར་མཛོད། ད་དེའི་མཇུག་ལ་དེ་ནི་བདེ་བ་ཕུན་ཚོགས་ཡང་དག་ལྡན། ད་དེ་དག་གི་དེ་ནི་དོན་དག་ག་རེ་ཟེར་དགོས་རེད། ད་བདེ་བ་ཕུན་ཚོགས་ཡང་དག་ལྡན། ནད་མེད་དགེ་བའི་སེམས་དང་ནི། འདུག་དང་ཐར་དང་ཡང་དག་ཕུན་སུམ་ཚོགས་པ་ཐོབ་གྱུར་ཅིག་ད་ངས་བཤད་མི་ཤེས་འདི་སྡེ་དགེ་འགྲེལ་པ་རེད་ན་རྒྱག་འོས་ཤེས་ས་མ་རེད་འོ། རྩེད་མོ་ཚོ། སྡེ་དགེ་རྒྱལ་པོ་རྩེད་མོ་དེ་སྡེ་དགེ་80་ཚར་འགྲོ་རེད། སྡེ་བཞི་དེ་ཕུན་ཚོགས་སྡེ་བཞི་དེ་ཨ་ན་ཨ་ཙི་རྩེད་མོ་ཞུ། དེ་ནི་ད་དེ་ཡིན་དུས་དེ་ནི་དེ་གི་དོན་ག་རེ་རེད་ཟེར་ན་དེ་ནི་ད། བདེ་བ་ཕུན་ཚོགས་ཡང་དག་ལྡན་ཟེར་དུས་དེ་ནི་མཁའ་འགྲོ་ནི་རྩ་ཡི་གཙོ་མོ་གསུམ་ལ་བརྟེན་ནས་དེ་ནི་རྩ་12000། དེ་ནས་པདྨ་ནི་སྤྱི་མགྲིན་སྙིང་ཐིག་རྩ་ལ་སོགས་པ་བཞི། ཡིན་དུས་དེ་བདེ་བ་དེ་གཏུམ་མོ་འབར་འཛག་གི་ཞུ་བདེ་ལྷན་ཅིག་སྐྱེས་དགའ་གི་ཡེ་ཤེས་ལ་དགྱེས་པར་རོལ་དགོས་འོང་དུས་དེ་ནི་བདེ་བ་ཕུན་ཚོགས་ཡང་དག་ལྡན་དང་། དེ་ཡིན་དུས་དེ་ནི་གནས་པ་རྩ་གཡོ་བ་རླུང་བཀོད་པ་བྱང་ཆུབ་སེམས་ཀྱི་ཐིག་ལེ་གསུམ་གནད་དུ་འབྲེལ་བ་མེད་ན་དེ་ནི་ད་དེ་ནི་ནད་མེད་དགེ་བའི་སེམས་དང་ལྡན་པའི་དེ་ནི་སེམས། ད་ཁྱེད་ཚོ་གོ་ཤོད་རེད། ནང་སྡུག་བསྔལ་ནད་མེད་འོང་དུས། རྒྱུ་སྡུག་བསྔལ་ནད་མེད་འོང་དུས། འབྲས་བུ་ན་ཚ་གི་སྡུག་བསྔལ་ནད་དེ་མེད་འོང་དུས། དེ་ནི་ད་ཡང་དག་པ་དགེ་བའི་སེམས་དང་ནད་ཟེར་ད་དེ་སྐྱེ་འོང་གི། འོ་ད་དེ་ཡིན་དུས་དེ་ནི་ད་དེ་ཡིན་དུས་དེ་ནི། ད་དེ་ལྟ་བུ་དེ་ནི་དགེ་བའི་སེམས་དེ་ནི་འདུག་ད་མཐར་སོགས་ཡང་དག་ཐོབ་ཟེར། ད་བདེ་བཞི་དགེ་བཅུ་ཚང་བསྡད་པ་དེར་ཅི་ཡང་ཆོས་ནོར་འདོད་ཡོན་ཐར་པ་བཞི་ལ་དེ་ནི་བདེ་བཞི་ཟེར། ཕུན་ཚོགས་བདེ་བཞི་ཟེར་གྱི་དེ། འོ་ད་དེ་ཡིན་དུས་དེ་ནི་འདུག་ད་མཐར་སོགས་ཟེར། ད་ལྟ་དེ་ནི་སོགས་ཁོངས་དེ་དང་ཡང་དག་ཐོབ་ཟེར། དེ་ནི་བདེ་བཞི་དེ་དེ་ནི་ཐོབ་རེད་ཟེར། ཕུན་སུམ་ཚོགས་པ་ད་འགྲུབ་གྱུར་ཅིག་ཟེར་དུས་ད་དེ་ནི་ད་ཕུན་སུམ་ཚོགས་པ་འགྲུབ་འོང་དུས་དེ་ནི་སྤངས་རྟོགས་ཀྱི་ཡོན་ཏན་གྱི་ཚོགས་ནི་ད་མཐར་ཐུག་དེ་ནི་མཆོག་གི་དངོས་གྲུབ་དམ་པ་ཐོབ་པར་འགྱུར་འོང་དུས་ཐུན་མོང་གི་དངོས་གྲུབ་ལ་དེ་ནི་འོ་ད་ནད་ཡག་པོ་ཚང་ཚར་ན་སོག་མ་ཞིག་འོག་ཏུ་འཇོག་འོང་ནི་དེ་འདྲའི་ཡོང་འགྲོ་རེད་གསུང་བ་ས་རེད། ད་དེ་ངས་ཡག་པོ་འགྲེལ་ཤེས་མ་རེད། དེ་རིང་རྟེན་འབྲེལ་གྱི་ཁྱེད་རྣམ་པ་ད་ཚོགས་ཀྱི་འཁོར་ལོའི་འགྲེལ་པ་ལ་ཐོག་ཏུ་དེ་གཞུང་ངས་ཕར་དེ་ག་ཚོད་ཞུས་བཞག་རེད། ལགས་སོ། དེ་རེད། ད་དེ་ཡིན་དུས་དེ་ནི་ད་ངས་རེ་ཡི་གེ་རེ་ནོར་ཤེས་ནོར་ཤེས་བྲིས་འདུག་ད་ལྟ་དེ་ཟས་ཀྱི་འཛིན་དེ་གི་འབུལ་དགོས་ཁྱེད་ཚེ་བྲིས་ཀྱི་འདུག་འོ་ཡ། ད་དེ་ཡིན་དུས་དེ་ནི་ད་ལྟ་ག་ན་དེ་ད་ངས་ད་ལྟ་ན། ཞེས་རྡོ་རྗེ་སློབ་དཔོན་སྔོན་འཇུག་ཏུ་གསུངས་པ་བདེ་ཆེན་བདེ་བའི་གར་གྱི་རུ་སོགས་ཟེར་སོ། རྡོ་རྗེ་སློབ་དཔོན་བདེ་སྟོང་སྦྱོར་འཇུག་སོགས་ཀྱི་མདོར་ན་ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་མཆོད་པ་རྣམས་ཡོངས་སུ་རྫོགས་པར་བྱ་བའོ། འོན་ཀྱང་ལྟ་སྒོམ་ཏིང་ངེ་འཛིན་དང་ལྡན་པ་གལ་ཆེ་བ་ཟེར། ད་དེ་ཚོགས་ཀྱི་འཁོར་ལོ་ཟེར་རྒྱུ་དེ་ལ་དེ་དངོས་གནས་མེད། ཐ་མལ་གྱི་དེ་ནི་ཁྱེད་ཚོ་གི་ད་ཟས་ལྟ་བུ་འདུ་ཤེས་ཀྱིས་ནི་མ་ཡིན་པ། ད་ལྟ་སྒོམ་ཏིང་ངེ་འཛིན་གྱི་གནད་དང་ལྡན་པ་དེ་ནི་དཔེ་མི་སྲིད་པའི་ད་གལ་ཆེན་པོ་ཡིན་པ་རེད། དགོངས་གཅིག་ལས། འདུལ་བར་མི་དགེ་སྔགས་སུ་དགེ་མི་འགྱུར་གསུངས་པས་སོ། འོ་ད་ལྟ་སྒོམ་ཏིང་ངེ་འཛིན་གྱི་དེ་ཡིན་ན་དེ་ནི་ཁྱེད་ཚོ་གོ་ཤོད་རེད། གཙང་དམེ་གི་རྟོག་ཚོགས་མི་ཡོང་དུས་རྟོག་ཚོགས་དང་བྲལ་འོང་ན་དེ་ནི་ད་ག་ཚོད་གོ་རེད། ཚུལ་ཁྲིམས་ས་ཆ་ཆེན་པོ་ཟེར་ལ་འབྱོར་འགྲོ་ཡོད་ས་མ་རེད་པས། འོ་ད་དེ་ཡིན་ས་རེད། དེ་ཡིན་དུས་དེ་ནི་འདུལ་བར་མི་དགེ་སྔགས་སུ་དགེ་མི་འགྱུར་གསུངས་པས་སོ། ཚོགས་འཁོར་དྲུང་དུ་དབང་ཐུགས་ཀྱི་དམ་ཚིག་གཅིག་པ་མ་གཏོགས་གཞན་གྱིས་མ་མཐོང་བར་བྱ། ཚོགས་ལ་ཕར་གྱི་ཟས་སྐོམ་གྱི་འདུ་ཤེས་མི་བྱ། མགྲོན་དང་གཉེན་ཚོང་མི་བྱ། སྐྱེལ་མ་སྟེར་བ་དང་གསོག་འཇོག་མི་བྱ་བ་སོགས་ཚོགས་འཁོར་དམ་ཚིག་ལ་མ་འགལ་བར་བྱའོ། དེ་ནས་བདེ་བ་ཕུན་ཚོགས་སུ་སྨོན་ལམ་གྱིས་མཐའ་བརྒྱན་པར་བྱ། ད་ལྟ་ངས་ཀློག་ཚར་ཚར། ཚོགས་ལྷག་བསྡུས་པ་རྣམས་སློབ་དཔོན་གྱིས་མཁའ་གསང་རྒྱ་ཡི་ནང་དུ་ལས་ཀྱི་རྡོ་རྗེ་རྩེ་གཅིག་པའི་རྒྱ་ཡིས་ཁ་ཆུ་ཚོར་དུ་བདུད་རྩི་ལྷག་མ་ཀློག་ཟེར། ད་ལྟ་སྒོམ་ཏིང་ངེ་འཛིན་ཐོབ་འོང་ན་དེ་ནི་ཁ་ཆུ་དངོས་གནས་ཆོག་རེད། མེད་ན་ད་དེ་ཚོར་ཙམ་བྱེད་ཤོག་ཨོཾ་སརྦ་ཁ་ཁ་ཁ་ཧེ་སོགས་ཀྱིས་འབྱུང་པོ་འཆོལ་བ་རྣམས་ལ་སྦྱིན་ནོ་ཟེར། ད་འོ་དེ་འབྱུང་པོ་འཆོལ་བ་ཐམས་ཅད་ལ་ད་ལྷག་མར་དབང་བ་ཐམས་ཅད་ལ་སྦྱིན་ཤོག་དེ་ནས་གསང་སྔགས་བླ་མེད་ཀྱི་ཚོགས་མཆོད་འདི་ནི་ཞིང་དག་པ་བཅོམ་ལྡན་འདས་དྲ་བ་སྡོམ་པ་ནི་སངས་རྒྱས་ཉིད་ཡིན་ལ་ཟེར། ད་བཅོམ་ལྡན་འདས་དཔལ་འཁོར་ལོ་སྡོམ་པ་ནི་སངས་རྒྱས་ཉིད་ཡིན་ལ། དེར་སྣང་སྲིད་ཐམས་ཅད་ཡེ་དག་གི་དཀྱིལ་འཁོར་དུ་ཟེར། ཡེ་ནི་དག་པའི་དཀྱིལ་འཁོར་དུ་ཤེས་པས་མཆོད་ན། སྲིད་ཞི་མཉམ་ཉིད་དུ་ཚིམ་པ་དང་ཟེར། སྲིད་ཞི་མཉམ་པ་ཉིད་དུ་ཚིམ་པ་དང་། སྒོ་གསུམ་རྡོ་རྗེ་གསུམ་གྱི་རྣམ་པས་ཡུལ་ལ་རོལ་བས་སངས་རྒྱས་དངོས་སུ་མཆོད་དང་ཁྱད་མེད་ལ་འཕགས་པས་སོ། ཡེ་ཤེས་སྐུ་ཅན་སངས་རྒྱས་ལ་གཉིས་མ་གཉིས་འཛིན་རྟོག་མེད་ཀྱང་། ཡེ་ཤེས་སྐུ་དུས་ཐམས་ཅད་ལ་བདུད་རྩི་མེ་ལོང་འཇུག་པས་ན། ཡེ་ཤེས་ཀྱི་སྐུ་དུས་ཐམས་ཅད་ལ་བདུད་རྩི་མེ་ལོང་འཇུག་པས་ན་སྔགས་ཀྱི་ལྷ་མཉེས་པའི་དངོས་གྲུབ་ཐོབ་པའོ། དགོས་པ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཡོངས་སུ་རྫོགས་པ་སྟེ། གྲུབ་ཆེན་ཤ་བ་རི་པས། ཚོགས་གཉིས་ཚོགས་ནི་བསགས་པ་དང་། རྣལ་འབྱོར་དམ་ཚིག་གསོ་བ་དང་། བདེ་གཤེགས་མཁའ་འགྲོ་མཆོད་ཕྱིར་གསོལ། དཔའ་བོའི་སྟོན་མོ་ཚོགས་འཁོར་མཆོག་ཞེས་དང་། རཏྣ་རཀྵི་ཏས། དམ་ཚིག་ཉམས་པའི་སྐྱོན་སེལ་ཞིང་། མི་མཐུན་ཕྱོགས་རྣམས་འཇོམས་བྱེད་པ། འདོད་པའི་དོན་ཀུན་སྒྲུབ་པ་ཉིད། ལྷག་པའི་ལྷ་ཡིས་ཚིམ་པར་འགྱུར། ཕྱག་རྒྱ་ཆེན་པོའི་དངོས་གྲུབ་ནི། མྱུར་དུ་ལུང་བསྟན་ཐོབ་པར་བྱེད། ཚོགས་ཀྱི་འཁོར་ལོའི་ཆོ་ག་ཡིས། རིམ་འདིས་འདོད་པའི་འབྲས་བུ་འབྱིན། ཆོ་གའི་རིམ་པ་འདི་ཡིས་རྫོགས། ཞེས་དང་། གུར་ལས། རྫོགས་སངས་རྒྱས་དང་ཉན་ཐོས་དང་སོགས་ནས། ལྷ་དང་ལྷ་མིན་མི་རྣམས་དང་། སྦྱིན་སྲེག་ཆོ་གས་མགུ་གྱུར་ཏེ། དེ་བཞིན་ཚོགས་ཀྱི་འཁོར་ལོ་རུ། ཞེས་པ་སྦྱིན་སྲེག་ཏུ་ཚོགས་འཁོར་ཁྱད་པར་འཕགས་པའི་རིགས་དྲུག་ཐམས་ཅད་ཚིམ་པར་གསུངས་སོ། དེ་ནས་བཟའ་བཏུང་སོགས་དབྱུང་ནས་ཟད་པ་བསྔགས་པས། སྡོམ་འབྱུང་ལས། འཇིག་རྟེན་གསུམ་པོ་རྒྱུ་མི་རྒྱུ། འགྲོ་ཀུན་དབྱུང་ནས་འབྱུང་བ་སྟེ། རྣལ་འབྱོར་མ་དག་དབྱུང་ལས་སྐྱུག། རྐང་པ་གཡོན་པ་སྔོན་ལ་འདོར། ལག་པ་གཡོན་གྱིས་མཆོད་པར་བྱ། གཡོན་པ་ཡིས་ནི་ཚིམ་པར་བྱ། ཞེས་སོགས་གསུངས་པ་དང་སྦྱར་བ་འཇིག་རྟེན་གསུམ་མགོན་གྱིས་དེ་བཞིན་བསྔགས་སོ། ད་དངོས་གྲུབ་ཐོབ་པ་ལ་དེ་ནི་དབྱུང་གི་ལན་གྱི་ཡག་པོ་བ་ཡིན་སོང་ནས་འཇིག་རྟེན་མགོན་པོས་ཞེ་དྲག་གསུངས་གོ། རྒྱུད་ནང་ནས་ལུང་འདྲེན་པ་དེ་ནི། དེ་ནི་གཡོན་པ་བསྐྱོད་པ་ཤེས་རབ་སྟེ། གཡས་པ་དེ་བཞིན་ཐབས་ཡིན་པས། དེ་ནི་གཡོན་པ་ཤེས་རབ་མིག་ཏུ་བཤད་ཅེས་ཟེར་ནས་ལག་པ་གཡོན་པ་དེ་གི་ཟ་དགོས་གསུངས་པ་རེད། འོ་དེ་ལྟ་བུ་དེ་ནི། འོ་ད་དེ་ན་དེ་རིང་ཕ་རེད། འོ་ད་འདི་ལོ་རྒྱུས་ད་ཕལ་ཆེར་ཞོག་ཚར་སོང་། ད་དེ་ལྟ་བུ་དཔལ་འཁོར་ལོ་སྡོམ་པ་འདི་ཉིད་ལ་མོས་པའི་སྒོ་ནས་མཚན་བརྗོད་པ་ཙམ་ཞིག་དང་བྲིས་སམ་བཀླགས་པ་ཙམ་གྱིས་སམ་སྒོམ་བཟླས་བྱ་བ་དག་ལྷ་མིའི་སྐྱེ་གནས་ཐོབ་པར་འགྱུར་ལ། ད་སྒོམ་དང་བཟླས་པ་བྱ་བ་ནི་ལྷ་དང་མིའི་སྐྱེ་གནས་ཐོབ་པར་འགྱུར་ལ། དབང་ཐོབ་ཀྱི་བསྐྱེད་རྫོགས་ཏིང་ངེ་འཛིན་བསྒོམ་པ་རྣམས་ནི་སྨོས་ཅི་དགོས། རྩ་རྒྱུད་ལེའུའི་ཐ་མར། བསམ་གཏན་བསམ་པ་ཙམ་གྱིས་སམ། ཀློག་གམ་གླེགས་བམ་བྲིས་པ་ཡིས། མཐོ་རིས་ལོངས་སྤྱོད་ཐོབ་འགྱུར་ཞིང་། ཡང་ན་འཁོར་ལོས་སྒྱུར་བ་ཐོབ། ཞེས་དང་། ད་ཕན་ཡོན་བཤད་དེ། དེ་བཞིན་ཀུན་འཇུག་ནས་ཀྱང་གསུངས་སོ། དེ་ལྟ་བུ་རྒྱུད་དོན་ཉམས་ལེན་སྒྲུབ་ཐབས་འདི། སྣོད་མིན་དང་རྟོག་གེའི་དབུ་བ་བསྡུས་པ་ཕུང་པོ་ལ་གཅིག་ཏུ་ཞེན་པའི་རྒོལ་བ་པ་ལ་གཏན་དུ་ཕངས་ཤིང་། ཉམས་ལེན་བྱེད་མི་རུང་བ་དེ་རྗེ་མི་ལས། རྣམ་འགྱུར་ཉམས་སུ་ལེན་རྒྱུ་ལ། རྒོལ་དང་སེ་གོལ་རྩོད་པ་སྤང་། ཞེས་དང་། ངེས་འཇུག་ལེའུ་གསུམ་པར། གླེགས་བམ་སྣོད་མིན་ལ་སྟེར་བ། ངེས་པ་དེ་མ་ཐག་ཏུ་འཆི། ཕ་རོལ་མིག་རམ། ཕོལ་མིག་རིམས་དང་དུག་གིས་ནི། མཁའ་འགྲོའི་གདོན་གྱིས་གཙེས་པར་འགྱུར། ཞེས་དང་། ཇི་སྲིད་འབད་པ་ཐམས་ཅད་ཀྱིས། བླ་མ་སློབ་མ་རིམ་བཞིན་དུ། དེ་ཉིད་རྟག་ཏུ་འབད་ནས་ནི། མྱུར་དུ་སྔགས་ཀྱི་དངོས་གྲུབ་ཐོབ། ཟེར་ད་གསང་སྔགས་ཟེར་གྱི་དེ་ནི། འོ་ད་བསམ་བཞིན་འབད་ནས་དེ་ནི་རིམ་པ་བཞིན་དུ་བླ་མས་སློབ་མ་དམ་ཚིག་ཏུ་ལྡན་པ་ལ་སྟེར་དགོས་པ་རེད་གསུངས་པ་ཤར། གསང་སྔགས་སྤྱིར་བཏང་གསང་སྔགས་ཟེར་གྱི་དེ་གསང་སྔགས་གསང་བའི་བཀའ་རྒྱ་དེ་ཆོས་སྐྱོན་ཅན་ཡིན་ནི་མ་ཡིན་ཏེ་ཟེར། ཆོས་སྐྱོན་ཅན་ནི་མ་རེད་དེ། བློ་ཆུང་ཐེག་པ་དམན་ལ་གསང་གསུངས་པ་ལྟར་དོན་ཟབ། ཞེས་ཉམས་ལེན་བསྐྱེད་རྫོགས་འདི་དག་གསང་ཞིང་རིམ་པས་སྣོད་ལྡན་ལ་སྦྱིན་པར་གདམས་པ་ནི། སྡོམ་འབྱུང་ལས། འཇིགས་དང་སྡིག་པ་སྤངས་པ་དང་། བདེན་པ་དང་ནི་བདེན་པ་ཉིད། དམ་ཚིག་བཀོད་པ་གསུང་གཟིགས་པ། དེ་ལ་རིམ་པར་བསྟན་པར་བྱ། ཞེས་དང་། མན་ངག་རིན་ཆེན་སྤུངས་པ་ལས། བླ་མ་གསང་སྔགས་ཡིད་ཆེས་པ། ཟབ་མོའི་དཀྱིལ་འཁོར་མཐོང་བས་ཀྱང་། ཐོག་མེད་འཁོར་བར་བསགས་པ་ཡི། སྔོན་བྱུང་སྡིག་པ་ཀུན་བྱང་སོང་། ཞེས་གསུངས་པས། སྔགས་ལ་ཡིད་ཆེས་ལྡན་པས་ཉམས་སུ་ལེན་རྒྱུ་ཡིན་པ་ལས། ཐེ་ཚོམ་རྟོག་དཔྱོད་ཀྱི་ཡུལ་མ་ཡིན་པས། སློབ་དཔོན་ཌོམ་བྷི་ཧེ་རུ་ཀ་དབང་གི་ལྡེ་མིག་ལས། གསང་བ་ཐེག་པ་འདི་ཉིད་ནི། ཀུན་ཏུ་རྟོག་པར་མི་བྱ་སྟེ། ཐེ་ཚོམ་ཞུགས་པར་གྱུར་པ་དག། ཛ་ལན་དྷ་རར་གནས་སོ། བི་ན་ས་ར་ཞེས་བྱ་བ། རྣལ་འབྱོར་ཕོ་མོ་རོལ་པ་ལ། དགོད་པ་ཙམ་གྱིས་ཁྲག་ཏུ་སྐྱུག། ད་དེ་གས་ལ་དེ་ནི་དཔའ་བོ་གཙུག་ལག་གི་ཕག་མོའི་རྣམ་བཤད་ནང་ན་མང་པོ་ཡོད་རེད་ལ། རེ་རེ་ལ་གཏམ་རྒྱུད་རེ་རེ་ཡོད་ས་རེད། ཞེས་དང་། ཚོགས་འཁོར་དམ་རྫས་ལ། རྟོག་པ་མི་ཟ་མི་རུང་སྟེ། ན་ཏོག་བྲམ་ཟེ་རྟོག་པ་ཡིས། འདས་པོ་ཀོ་ཏྲར་ཟིན་པ་ན། དམ་རྫས་གཙང་མས་བལྟས་པ་ཡིས། རང་དབང་མེད་པར་སྲོག་བཅད་འགྱུར། ཞེས་སོགས་གསུངས་སོ། དེ་ལྟར་ཚུལ་དང་ལྡན་པས་བསྒྲུབས་ན། རྡོ་རྗེ་དྲིལ་བུ་པས། དམ་ཚིག་ལྡན་ཞིང་བླ་མ་ལ་གུས་དང་། སྒོམ་སྒྲུབ་བརྩོན་ལ་དངོས་གྲུབ་ཐམས་ཅད་འབྱུང་། ཚེ་དང་ལོངས་སྤྱོད་ཕུན་སུམ་ཚོགས་པ་དང་། དཔལ་དང་དབང་སོགས་གཟི་བརྗིད་ལས་རྣམས་འགྲུབ། བསྟན་བཅོས་ཐམས་ཅད་ལ་ནི་མཁས་པ་དང་། རྒོལ་བ་འཇོམས་པར་སྨྲ་བ་ཆེན་པོར་འགྱུར། རྡོ་རྗེ་འཆང་ཆེན་ཉིད་ཀྱིས་མྱུར་དུ་ཐོབ། ཞེས་དང་། སྡོམ་འབྱུང་ལས། རྣལ་འབྱོར་པ་རྣམས་འཆི་བའི་ཚེ། ཁྲག་འཐུང་དཔལ་སོགས་རྣལ་འབྱོར་པས། ལག་ན་མེ་ཏོག་སྣ་ཚོགས་དང་། རྒྱལ་མཚན་བ་དན་སྣ་ཚོགས་དང་། རོལ་མོའི་སྒྲ་ནི་སྣ་ཚོགས་དང་། སྣ་ཚོགས་གླུ་ཡིས་མཆོད་པ་ཡིས། འཆི་བ་ཞེས་བྱ་རྣམ་རྟོག་དེ། མཁའ་སྤྱོད་གནས་སུ་འཁྲིད་པར་བྱེད། ཞེས་སོགས་གསུངས་པ་དང་། མན་ངག་རིན་ཆེན་སྤུངས་པ་ལས། དད་གུས་བརྩོན་འགྲུས་ལྡན་པ་ཡིས། བསྐྱེད་རྫོགས་ཐབས་ཀྱི་ཁྱད་པར་ལས། ཐུན་བཞི་སྦྱོར་བས་ཉམས་བླངས་ན། ཚེ་འདིར་སངས་རྒྱས་ཐོབ་པར་ངེས། ཐེག་པ་གཞན་གྱིས་སྤངས་པ་རྣམས། བྱང་ཆུབ་ལམ་སྦྱོར་གསེར་རྩི་ཡིས། ཐ་མལ་སྣོད་བཅུད་ཞེན་པ་རྣམས། ཅིག་ཅར་སྤེལ་བའི་ཐབས་ཆེན་ཡིན། ལྷན་ཅིག་སྐྱེས་པའི་ཡེ་ཤེས་དེ། མངོན་སུམ་སྟོན་པའི་མེ་ལོང་ཡིན། ཞེས་གསུངས་པ་དང་། མར་པས་ལར་སྙིང་ནས་དམ་ཆོས་མཛད་དགོངས་ནས། ནཱ་རོ་མཻ་ཏྲིའི་བརྒྱུད་པ་སོང་། བུ་སློབ་མ་དབེན་ཅིང་ཡང་ལྷུང་ཟིན། འདི་ནི་བདེ་བར་འགྲོ་དེ་མཆི། ཞེས་གསུངས་པས་ན། དཔལ་ནཱ་རོ་པའི་བརྒྱུད་པ་རིན་པོ་ཆེ་འདི་ཉིད་ཀྱིས་གསུངས་པའི་བླ་མེད་རྒྱུད་སྡེའི་ཡང་སྙིང་དཔལ་འཁོར་ལོ་སྡོམ་པའི་མངོན་རྟོགས་གནད་ཅུང་ཟད་འདི་ནས། ད་འདི་ཕུ་ད་ངས་མར་ཀློག་ཞོར་ཡིན་ད། ཨོ་ཡོ་རྟེན་འབྲེལ་གྱི་ད་ངས་མར་ཇི་ལྟར་འགྲེལ་མི་དགོས་པ་བྱས་ཡོད། དཔལ་ནཱ་རོ་པའི་བརྒྱུད་པ་རིན་པོ་ཆེ་འདི་ཉིད་ཀྱིས་གསུངས་པའི་བླ་མེད་རྒྱུད་སྡེའི་ཡང་སྙིང་དཔལ་འཁོར་ལོ་སྡོམ་པའི་མངོན་རྟོགས་ཀྱི་གནད་ཅུང་ཟད་ཙམ་འདི། བཀའ་བརྒྱུད་གྲུབ་པའི་རྣལ་འབྱོར་སྤྱི་དང་ཁྱད་པར་ནཱ་རོ་པ་དང་མར་རྔོག་ཡབ་སྲས་དཔལ་ཕག་མོ་གྲུ་པ་རྒྱལ་བ་འཇིག་རྟེན་གསུམ་མགོན་གྱི་དགོངས་པ་བཞིན་དུ། དཔལ་མགོན་བླ་མའི་གསུང་གཙོ་བོར་བཟུང་ནས་མདོ་ཙམ་བསྟན་ཁུལ་ཡིན་ཀྱང་། འོན་ཀྱང་དེ་ཡི་གནད་ཟབ་མོ་མྱོང་བ་ནི་མཚན་ཉིད་ལྡན་པའི་བརྒྱུད་ལྡན་བླ་མ་ལས་དབང་གིས་སྨིན་པར་བྱས་ནས་དོན་བརྒྱུད་བྱིན་རླབས་ཐོབ་པ་དང་། གྲོལ་བྱེད་མན་ངག་ཟབ་མོའི་ཞལ་ལས་འབད་པས་ཉན་པར་བྱ་བ་ལ་རག་ལས་སོ། དེ་ལྟར་བདེ་མཆོག་སྙན་བརྒྱུད་ཀྱི་གནད་འདི་ལྟ་བུ་རྣམས་ལུགས་གཞན་ལ་ཚུལ་བཞིན་སྨྲ་བ་ནི་དཀོན་ཏེ་ཟླ་བ་གྲགས་པས་འདི་ལས་གཞན་ན་ཆོས་འདི་ཡི་ཇི་ལྟར་སྨྲས་པ་དེ་བཞིན། འདི་འབྱུང་ལུགས་ཀྱི་གཞན་ན་ནི་མེད་ཀྱི་མཁས་རྣམས་དཔྱད་པར་མཛོད། ཅེས་གསུངས་པ་བཞིན་རྙེད་པར་དཀའ་བའི་འདུ་ཤེས་ཀྱིས་ཤིན་ཏུ་གཅེས་སྤྲས་སུ་བྱ་ཞིང་། དེ་མིན་བློ་ཆུང་སོགས་སྣོད་མིན་ལ་གསན་ཅིང་སྣོད་ལྡན་ལ་ལེགས་པར་བསྟན་པའི་སྒོ་ནས་མ་རྒྱུད་མཁའ་འགྲོའི་སྙིང་ཁྲག་དྭངས་མ་འདི་ཉིད་ཉམས་སུ་ལེན་ཅིང་། སྙིང་པོའི་བསྟན་པ་རིན་པོ་ཆེ་འདི་ཉིད་ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས་པར་འབད་པ་དྲག་པོས་སྒྲུབ་བརྒྱུད་གོང་མའི་རྣམ་ཐར་འཛིན་པ་སྙིང་ནས་གསོལ་བ་ལན་བརྒྱར་འདེབས་པ་དང་། བདག་གིས་ཆེད་དུ་ཚེ་རབས་ཀུན་ཏུ་ལམ་མཆོག་འདི་ཉིད་ལ་འབྲལ་བ་མེད་པར་མཐའ་ཡས་འགྲོ་བ་འདྲེན་པའི་མཐུ་ཐོབ་ནས་འཇིག་རྟེན་མགོན་པོའི་བསྟན་པ་རྒྱས་པའི་དོན་བྱེད་ནུས་པ་དང་། མ་ནི་རྣམ་མཁྱེན་གོ་འཕང་ཐོབ་པའི་རྒྱུར་འགྱུར་བ་བླ་མ་བཀའ་དྲིན་ཅན་གྱིས་བྱིན་གྱིས་བརླབ་ཏུ་གསོལ། ཇི་སྐད་དུ་རྒྱལ་མཆོག་ལྔ་པས་མཁས་བླུན་ཕལ་ཆེར་ཆོས་སྤོང་སྒྲུབ་པས་སྦགས། བློ་ལྡན་རྣམས་ཀྱི་ཟབ་ཆོས་སྐལ་བས་དབེན། དེ་ཕྱིར་གསང་སྔགས་ཟབ་མོའི་ལེགས་བཤད་དང་། ཐེག་མཆོག་སྙིང་པོའི་བཅུད་འདི་གུས་པས་བསྐྱེད། འོན་ཀྱང་རང་ཉིད་དྲན་པ་གསོ་བ་དང་། གཟུར་གནས་འགའ་ལ་ཕན་ཕྱིར་བདག་གིས་བྲིས། དབང་ལུང་མན་ངག་ཕུང་པོའི་བླ་ཆེན་དང་། ཐ་སྙད་ཚིག་ཙམ་ལྷུར་ལེན་རྟོག་གེ་བ། བླང་དོར་ལྟ་བའི་མིག་ལྡོངས་བླུན་པོ་ལ། འདི་འདྲ་བསྟན་ཀྱང་འགྲོ་ལ་སླ་ཚེ་ཡིན། ཞེས་གསུངས་པ་ལྟར་རང་ཉིད་དྲན་གསོའི་རྒྱུ་ལས་མ་འདས་ཀྱང་། དད་པའི་མིག་ཟུང་ངན་པའི་ཟས་ཁུར་ལ་གནས་པ། རྡོ་རྗེ་ཐེག་པའི་ལམ་མཆོག་གི། ཅི་བྱས་ཆོས་སུ་འགྲོ་བ་ཡི། བསྐྱེད་རྫོགས་གནད་འགག་ཤེས་གྱུར་ན། གྲགས་ཅན་སངས་རྒྱས་མི་རིང་ཉེ། རྒྱལ་གསུང་མོས་གུས་ཤར་སྒོ་ལས། བབས་པའི་སྡེ་སྣོད་རྣམ་པ་གསུམ། འགལ་མེད་གཅིག་ཏུ་གཏོང་མཁས་པ། སྔོན་མེད་འཇིག་རྟེན་དགོངས་བཞེད་གླིང་། གང་འདི་བསྐྱེད་རྫོགས་ཉམས་བླངས་པས། གྲུབ་བརྒྱའི་རོལ་རྩེད་མངོན་པར་སྤྱོད། ཡན་ལག་བརྒྱད་ལྡན་ཚོགས་འགྲམ་དུ། བ་ཚྭ་ཁྲོན་པས་ཅི་ཞིག་བྱ། ཚིག་གི་རི་དྭགས་གཟུགས་བྲལ་ཡང་། དོན་གྱི་ཆ་ཤས་ཡོངས་རྫོགས་པའི། རྣམ་བཤད་མཁའ་ཟླ་གསལ་ཚེས་གང་། ཟླ་འོད་རྫིང་བུར་འཆར་སྲིད་དམ། འོན་ཏེ་དྲིན་ཆེན་བླ་མ་རྗེའི། གསུང་དང་དགོངས་པ་གཏད་པའི་མཐུས། སྙིང་ནས་གདེང་ཚོད་མ་རྙེད་པས། ཟིན་དུས་ཟླ་སྐར་འཆར་སྙམ་སེམས། རྒྱུད་ལུང་མན་ངག་ཟབ་གསང་འདི། སྦས་དོན་རྗེན་པར་བཀྲལ་བ་དང་། འགལ་འཁྲུལ་ནོར་འགྱུར་ཅི་མཆིས་པ། དཔའ་བོ་མཁའ་འགྲོ་སྲུང་མར་བཤགས། དགེ་དེས་མ་གྱུར་ཡིད་ཅན་ཀུན། སྣང་སྲིད་ལྷན་སྐྱེས་དཀྱིལ་འཁོར་དུ། ཕྱག་རྒྱ་ཆེན་པོ་མྱུར་འགྲོ། འགྲོ་དོན་མཁའ་དང་མཉམ་གྱུར་ཅིག། ད་དེ་བོད་ད་ལོག་མ་ལོག་འདྲ་འདྲ་དེ་ལ་ལགས་སོ། ད་དེ་རིང་དེ་ནི་ཞེ་རྒྱས་སོ། དེ་ནི་ངས་ཕར་ལུང་རྫོགས་ཡོད། ཁྲིད་ལུང་ཐབས་ཆག་ཐབས་ཆག་དེ་ཁྱེད་རྣམ་པ་ལ་འབུལ་རྒྱུ་བྱུང་། ཁྱེད་རྣམ་པས་སྐྱེས་པ་རྒྱག་ས་ཡག་པོ་རེད། ད་ང་ལ་རྩ་འཛིན་བའི་ལོ་ལ་ཡི་གེ་བྱས་ཡོད་མ་རེད། ང་གི་དེ་རེད། དེ་ནི་ད་དུས་རྒྱུན་དུ་དེ་ནི་ད་བདེ་མཆོག་ག་རེ་ཟེར་དགོས་ན། རྒྱ་ཆེ་གསུང་དུས་གསུང་མི་རབ་ན་ཡང་དེ་ནི་ཏིང་ངེ་འཛིན་ཡིན། ད་དབང་ལེན་དེ་དང་དེ་ནི་བྱུང་ན་ལྔ་ལྡན་སྲིན་ལག་སྤངས་པ། མ་བྱུང་ན་རྗེ་འཕྲིན་ལས་བཟང་པོ་ལྔ་ལྡན་འདུས་པ་དེ་ཙམ་མ་ཆག་པ་གནང་ཐུབ་ན་དེ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་ཡོང་ས་རེད། དེ་ཐུགས་དེ་ཞོག་རོགས་གྱིས། དེ་ནི་ད་དེ་རིང་འདི་ཞེས་རྒྱས་སོ། ད་སང་ཉིན་ཞག་ངས་སྔ་དྲོ་དེ་ནི་དེ་ཆོས་འབྱུང་དེ་ཕར་ཡག་པོ་ཞིག་རེད་མ་རེད། ཆོས་འབྱུང་རྦད་དེ་ལུས་སོང་། དེ་གི་ངས་འདི་ཕར་མགྱོགས་པོ་བྱས་བཞག་དེ་ནས་རྣམ་པ་ལྷན་རྒྱས་ཀྱིས་དཔེ་མི་སྲིད་པའི་དོ་སྣང་ཆེན་པོས་ཞིབ་འཇུག་དང་དེ་ནས་ཡག་པོ་གསན་གནང་རྒྱུ་དེ་ལ་ང་དཔེ་མི་སྲིད་པའི་དགའ་བོ་བྱུང་། ཐུགས་རྗེ་ཆེ། སྙིང་ཐག་པ་ནས་ཁྱེད་རྣམས་དེ། ད་དེ་ནི་ངས་ཡག་པོ་ཅིག་ཞུ་ཤེས་མ་དེ་དགེ་འདུན་རྣམ་པ་ལ་སྤྱོད་པའི་ཚུལ་དུ་ད་གང་ཤེས་པ་དེ་དེ་ནི་ཕར་ཞུས་པ་ཁོ་རང་ཡིན།